བསྐྱར་དུ་རྣམ་པ་ལྷན་རྒྱས་ཚང་མ་ལ་འདུག་སེ་འཚམས་འདྲི་ཞུ་ཡས་ཡིན། དེ་འདྲ་ང་ཚོ་ཨ་ནི་ཚོགས་ཐེངས་འདི་འཛིན་གྲྭ་བདུན་པའི་གི་ཚོགས་ཐེངས་ཆགས་འགྲོ་གི་ཡོད། ཨ་ནི་འཛིན་གྲྭ་བདུན་པའི་གི་ཚོགས་ཐེངས་འདི་མ་ཕྱིན་གོང་ནས། དེ་འདྲ་འཛིན་གྲྭ་དྲུག་པའི་གི་སློབ་ཚན་དུ་འགྲོ་ཁ་ཐུག་དེ་ནས་ང་ཚོ་དེ་འདྲ་དྲི་བ་གཅིག་གཉིས་ཤིག་འདུག་དྲི་བ་གཅིག་གཉིས་འདུག་སེ་ང་དེ་ལན་ཕུལ་ཡས་ཡིན། དྲི་བ་དང་པོ་དེ་འདི་རེད་ཤག་དྲི་བ་དང་པོ་དེ་འདི་འདྲས་ཤིག་འདུག་ད་ངས་དེ་ཕར་ཁ་ཐུག་དྲི་བ་བྱས་ན་རོ། ཁོང་ཚོ་བོད་པ་རེད་དེ། བོད་པ་རེད་དེ་ཟེར་བ། ད་དེ་ནས་མ་ང་ཚོ་ག་རེ་ཟེར་ན་དཔེ་བྱས་ན་དེ་བྱས་ཏེ། བོད་སྐད་ཡག་པོ། བོད་སྐད་ཡག་པོ། བོད་སྐད་ཡག་པོ་ཤེས་ཀྱི་མི་འདུག་ཟེར་དེ་སྐད་ཆ་འདིར་བཞག་དཔེ་དྲི་བ་གཅིག་འདིར་བཞག་ངས་དྲི་བ་གཉིས་ཆ་འདུག་སེ་ཞུས་ཡ་ནི་ང་འདུག་ཟེར་ན་ལན་མཉམ་དུ་ཕུལ་འགྲོ། ག་ཟེར་ན་དྲི་བ་བཀོད་མཁན་འདི་ང་ཚོ་མི་གཅིག་ཆགས་འགྲོ་འདུག་ང་ཚོ་ང་རྣམ་ཞུས་འདུག་ཁོ་ན་ང་རྣམ་ལགས་ཀྱི་དྲི་བ་དེ་རེད་ཤག་རོ། ད་དེ་ནས་དྲི་བ་གཉིས་པ་འདི་དེ་བཞིན། དེ་བཞིན། དེ་བཞིན་ནས། དེ་བཞིན་ནས། དེ་བཞིན་ནས་སྒྲ། དེ་བཞིན་ནས། ལྷག་བཅས། ལྷག་བཅས་སུ་འདོད། འདོད་དགོས་མིན་ཟེར་འདུག་འོ་དེ་ག་རེ་མ་ག་རེ་ཟེར་ན་ལབ་རོགས་གྱིས་ཟེར་དེ་རོ། བྱས་ཙང་། དེ་འདྲ་དྲི་བ་དེ་འདྲ་དྲི་བ་གཉིས་ནང་ལ་དང་པོ་དེ་བཞག་ཁོང་ཚོ་བོད་པ་རེད་དེ། ཨ་ནི་བོད་སྐད་ཡག་པོ་ཤེས་ཀྱི་མི་འདུག་ཟེར་གྱི་འདུག་བ། འོ་འདི་ད་ང་ཚོ་ག་རེ་ལྷག་བཅས་རེད་པས་མ་རེད་པས། ཨ་ནི་དྲི་བ་འདིར་བཞག་འོ་ཞེས་པའི་སྐབས་དེ་ན་ལྷག་བཅས་ཀྱི་ཕྲད་རེད་དམ་ཟེར་བ། ཟེར་ན་ཡིན་ན་ཡིན་ཚུལ་གང་ལགས་ཞུ། ད་འདི་ཡིན་ན་ཡིན་སྟངས་དེ་ག་འདྲ་ཞིག་རེད་གསུང་གི་འདུག་རོ། བྱས་འདི་ལྷག་བཅས་ཀྱི་ཕྲད་ཟེར་ན་ཁོང་ཚོ་བོད་པ་རེད་དེ། ཡག་པོ་ཤེས་ཀྱི་མི་འདུག་ཟེར་ཏེ་ལྷག་བཅས་ཀྱི་ཕྲད་རེད་པས་མ་རེད་པས་ཟེར་བ་གཅིག་རེད། ད་གཉིས་པ་འདི་ག་ཟེར་ནས་དེ་བཞིན་ནས་ནས་སྒྲ་ལྷག་བཅས་ཟེར། དེ་བཞིན་ཟེར་ཏེ་ཕལ་ཆེར་འདི་དྲི་བ་འདི་ཡིན་ས་རེད། དེ་བཞིན་ཟེར་ཏེ་ནས་སྒྲ་ལྷག་བཅས་སུ་ཡོད་དམ་མེད་ཟེར། འོ་ནས་སྒྲ་དེ་དཔེ་འདི་ནང་བཞིན་གྱི་འདི་ནས་སྒྲ་ཟེར་ཏེ་ཕལ་ཆེར་ནས་སྒྲ་འདི་ལྷག་བཅས་ལ་འཇུག་པའི་སྐབས་སུ་ཡོད་རེད་ཡོད་རེད་ཡོད་རེད་ཡོད་མ་རེད་ཟེར་རྒྱུ་དེ་དྲི་བ་གཅིག་རེད་ཤག་བྱས་ཙང་། དྲི་བ་དང་པོ་འདི་ང་ཚོ་འདི་ད་ཁོང་ཚོ་བོད་པ་རེད་དེ། བོད་པ་རེད་དེ། ཨ་ནི་ང་ཚོ་ག་རེ་བོད་སྐད་ཡག་པོ་ཤེས་ཀྱི་མི་འདུག་ཟེར་ལབ་དུས་ཟེར་ནས། དེ་གི་ད་དྲང་པོ་འདི་གི་ང་ཚོ་ག་རེ་ཟེར་ན་བོད་པ་རེད་དེ་ཟེར་སྐད་ཆ་བཤད་པ་ཙམ་གྱིས་རོ། སྐད་ཆ་བཤད་པ་ཙམ་གྱིས་ཨ་ནི་ང་ཚོ་འདི་མར་བཀོག་བཞག་ན། སྐད་ཆ་དེ་མ་བཤད་པ་ཡིན་ན་ཁོ་ཚོ་བོད་པ་རེད་དེ་ཟེར་ནས་ང་ཚོ་ཕྱིན་བཞག་པ་འདྲ་ཞིག་ན་རོ། ཨ་ནི་མི་ཚོ་ལབ་དགོས་ར་ཁོ་ཚོ་བོད་པ་རེད་དེ་ཨ་ནི་ག་རེ་བྱས་པ་རེད། ག་ཟེར་ན་ད་དྲང་པོ་དེ་གིས་ང་ཚོ་སྐད་ཆ་གཞན་དག་ཞིག་ཡར་དྲན་ཡོང་གི་འདུག་བ། འཐེན་ཡོང་གི་འདུག་བ། འཐེན་ཡོང་གི་ཡོད་སོང་ཙང་དེ་ལྷག་བཅས་ཀྱི་ཨ་ནི་ག་རེ་ཕྲད་རེད་པས་ཟེར་ན་ག་རེ་ལྷག་བཅས་ཀྱི་ཕྲད་རེད་ཟེར་རྩོད་མེད་རེད། ད་ལྷག་བཅས་ཀྱི་སྡེ་ཚན་ག་བ་འགྲོ་གི་རེད་ཟེར་དུས་ང་ཚོ་ག་རེ་ལྟ་རྒྱུ་བྱེད་རོགས། བྱས་ཙང་དྲི་བའི་ནང་ལ་དེ་འདྲ་ལྷག་བཅས་ཀྱི་ཕྲད་རེད་པས་མ་རེད་པས་ཟེར། ལྷག་བཅས་ཀྱི་ཕྲད་རེད་ཟེར་དུས་ཞུ་ཡ་ཡིན། ལྷག་བཅས་ཀྱི་ཕྲད་ཡིན་པའི་རྒྱུ་མཚན་ག་རེ་ཟེར་དུས་ང་ཚོ་སྐད་ཆ་བཤད་དུས་ཟེར་ནས་སྐད་ཆ་འདི་ནས་མཚམས་བཞག་དང་། ཁོང་ཚོ་བོད་པ་རེད་དེ། ཟེར་དུས་མཚམས་བཞག་འགྲོ་ཞེ་ན། སྐད་ཆ་འདི་ག་རེ་མཇུག་གུ་འཁྱོལ་མ་སོང་བ། ཁོས་ལམ་སང་དྲི་བ་དེ་ཁོ་ཚོ་བོད་པ་རེད་དེ་ཨ་ནི་ག་རེ་ཞེས་དྲི་བ་བཏང་ཡོང་གི་རེད་བ། བྱས་ཙང་ད་དྲང་པོ་དེ་གི་གནས་ཚུལ་གཞན་དག་ཅིག་ཡོད་པ་དེ་ཁོས་ཀྱིས་ག་རེ་འཐེན་ཡོང་གི་རེད། འཐེན་ཡོང་གི་ཡོད་སོང་ཙང་དེ་ང་ཚོ་ལྷག་བཅས་ཡིན་པ་རྩོད་མེད་རེད། ལྷག་བཅས་ཡིན་པ་བྱས། ད་དྲི་བ་གཉིས་པ་དེ་དེ་ནང་བཞིན་ཟེར་ལ་དེ་ནང་བཞིན་ཟེར་ནས་སྒྲ་ལྷག་བཅས་སུ་འདོད་དགོས་སམ་ཟེར་ཏེ་ནས་སྒྲ་ལྷག་བཅས་ལ་འཇུག་མཁན་ཡོད་རེད་ཟེར་དུས་ཚེ་ནས་ཡོད་རེད་ཡོད་མ་རེད་ཟེར་དུས་ཚེ་ནས་འབྱུང་ཁུངས་ཀྱི་སྐབས་སུ། འབྱུང་ཁུངས་ཀྱི་སྐབས་སུ་ཨ་ནི་ག་རེ་ནས་སྒྲ་དེ་ལྷག་བཅས་ལ་འཇུག་པ་དེ་འགྲེལ་བཤད་སྐྱོན་གྱི་རེད། བྱས་ཙང་འབྱུང་ཁུངས་ད་ལྟ་ང་ཚོ་སླེབས་རྒྱུ་ཡིན་པ་སོང་ཙང་ད་ལྟ་དེའི་སྐབས་སུ་ད་ལྟ་དྲི་བ་འདུག་སེ་ཕེབས་པ་ཞིག་དེ་བཞིན་ནས་སྒྲ་ལྷག་བཅས་སུ་ཨ་ནི་འདོད་དགོས་སམ་མི་དགོས་སམ་ཟེར་དུས་ཚེ་ནས་སྒྲ་ལྷག་བཅས་ལ་འཇུག་པ་ཡོད་རེད། རེད་བ། ནས་སྒྲ་འདི་ཕར་ལྷག་བཅས་ལ་ག་རེ་ལྷག་བཅས་དེ་ཚུར་ནས་སྒྲ་ལ་འཇུག་གི་མེད་ན་ནས་སྒྲ་འདི་ཕར་ལྷག་བཅས་ཀྱི་ཨ་ནི་ག་རེ་ཕྲད་ལ་འཇུག་པའི་གི་ག་ཟེར་ན་རེད་གོ་གནས་སྐབས་ཡོད་རེད། དཔེ་བྱས་ཟེར་ན་ཤིང་བཅད་དེ། མེ་བཏང་། ཤིང་བཅད་ནས་མེ་བཏང་། འོ་འདི་གི་ནས་ས་ནས་འདི་གི་ལྷག་བཅས་ཀྱི་བྱ་བ་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་དགོངས་པ་བཞེས་སྟངས་དེ་ག་རེ་ཟེར་ན་ལྷག་བཅས་ཚུར་ནས་སྒྲ་ལ་མ་བཏང་བ་བྱས་ ནད་ལས་ཀྱི་སྐབས་ཀྱི་ཨ་ནི་ནས་འདི་གི་ཨ་ནི་ཕར་ལྷག་བཅས་ལ་འཇུག་པའི་གི་ཡོད་རེད་ཟེར་ན། འོ་ད་འདི་ཡོད་རེད། འདི་ཡོད་པ་འདི་ང་ཚོ་དེ་འདྲ་ད་བདུན་ཕྲག་རྗེས་མ་དེ་ལ་མ་བྱུང་ན་བདུན་ཕྲག་འདི་གི་རྗེས་མ་དེ་ལ་ཨ་ནི་ང་ཚོ་ག་རེ་འབྱུང་ཁུངས་ཡོད་རེད་བ། ཨ་ནི་འབྱུང་ཁུངས་སྐབས་སུ་ཨ་ནི་ག་རེ་ནད་ལས་ཀྱི་འབྱུང་ཁུངས་འདི་ང་ཚོ་ཀློག་དེབ་ནང་ལ་ཞིབ་ཚགས་པོ་ཡོད་ཟེར་ན། ད་དེ་ཚོ་ཚང་མ་ང་ཚོ་ག་རེ་རིམ་པ་བྱས་ནས་ག་རེ་སླེབས་འགྲོ་བ་ཅིག་རེད། བྱས་ཙང་ད་ལྟའི་གི་སྐབས་སུ་བབས་པའི་གི་དྲི་བ་གཉིས་དེ་འདུག་ཟེར་ཡིན། དང་པོ་དེ་ཁོང་ཚོ་བོད་པ་རེད་དེ་བོད་སྐད་ཡག་པོ་ཤེས་ཀྱི་མི་འདུག་ཟེར་གྱི་སྐབས་སུ་ཨ་ནི་ག་རེ་ད་འགྲེང་བུ་དེ་དེ་ལྷག་བཅས་རེད་བས་ཟེར། དེ་ལྷག་བཅས་ཨ་ནི་ག་རེ་རེད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་དེ་བཞིན་ཟེར་བ། ནས་སྒྲ་ལྷག་བཅས་ལ་འཇུག་པ། ནས་ཟེར་གྱི་དེ་ལྷག་བཅས་ལ་འཇུག་པའི་གི་སྐབས་ཡོད་རེད་ཡོད་མ་རེད་ཟེར་མ། ནས་སྒྲ་དེ་ལྷག་བཅས་སུ་འདོད་དགོས་སམ་འདོད་མི་དགོས་སམ་ཟེར་ཟེར་བ། འོ་དེ་ག་རེ། ནས་སྒྲ་ཡིན་ཅེས་སྐམ་པོ་ལྷག་བཅས་ལ་འདོད་དགོས་པའི་གི་ངེས་པ་སྐྱེ་ཡོད་མ་རེད་བ། ཡིན་ནའང་ད་ག་རེ་ཡོད་ཟེར་ན། ནས་སྒྲ་དེ་འབྱུང་ཁུངས་ཀྱི་སྐབས་སུ་བཤད་པའི་སྐབས་སུ། ནས་ལས་འབྱུང་ཁུངས་བཤད་པའི་སྐབས་སུ་ཨ་ནི་ནས་ཀྱི་ལྷག་བཅས་ལ་ཕར་འཇུག་མཁན་ཅིག་ཡོད་རེད་ཟེར་ན། དེ་འདྲ་ཅིག་ཡོད་རེད་ཟེར། དེ་ནི་ང་ཚོ་དཔེར་བརྗོད་བཀོད་པ་དེ་གཞི་བཟུང་ཡ། ད་འདུག་ཟེར་ན་ང་ཚོའི་ག་རེ། དྲི་བ་གཉིས་འདུག་ཟེར། ང་ཚོ་དེ་ནས་ལན་འདུག་ཟེར་ཕུལ་ཟིན་པའི་ཁུལ་འདྲ་བོ་ཅིག་ཡིན། ད་དེ་ནས་ང་ཚོ་དེ་རིང་འཛིན་གྲྭ་འདི་འགྲོ་གིན་ད། འཛིན་གྲྭ་བདུན་པའི་གི་སློབ་ཚན་འགྲོ་གིན་ད། ཡ་གྲོགས་པོ་ཚོ། བདུན་ཕྲག་སྔོན་མ་དེ་ལ་ང་ཚོ་འཛིན་གྲྭ་བདུན་པའི་སློབ་ཚན་ག་རེ་ཕྱིན་པ་དྲན་གྱི་འདུག་གས། ད་དེ་ན་ང་ཚོ་སོ་སོ་རང་ཤག་ལ་བཞུགས་བསྡད་ཀྱི་ཡོད་སོང་ཙང་། དུས་ཚོད་ཡང་ད་དཔེ་དེ་ཕྱི་ཟླ་3་པ་ནས་ད་ང་ཚོ་ཕྱི་ཟླ་6་པ་ལ་ཁ་བསྟན་སོང་ང་། བྱས་ཙང་དུས་ཚོད་ག་ལ་གང་འཚམ་ཕྱིན་ཚར་རེད་ད། བྱས་ཙང་སོ་སོ་ཤག་ལ་བཞུགས་ཀྱི་ཡོད་སོང་ཙང་དུས་ཚོད་དེ་འདྲ་འགྲོ་གི་འདུག་སློབ་གྲྭ་ནས་ཚུགས་ཀྱི་མི་འདུག་བསམ་སོང་ནས་སོ་སོ་གི་སློབ་སྦྱོང་དེ་འདུག་སེ་རྣམ་གཡེང་བྱས་ནས་ལྷོད་ཡངས་བྱས་ནས་བཞག་པ་འདྲ་བོ་ཅིག་ཡིན་སོང་ན། ཨ་ནི་གྱོང་ཆེན་པོ་རེད་ད། གྱོང་ཆེན་པོ། རེད་བ། འོ་སློབ་གྲྭ་ཚོགས་ཡ་ལ་སྒུག་བསྡད་ཡོད་པ་ཡིན་ནའང་དང་ཟླ་བ་དང་ལོ་དང་ཚེ་སྒུག་གི་མ་རེད། ཁོ་ཤར་ཤར་འགྲོ་གི་རེད། འདི་ནང་བཞིན་གྱི་སོ་སོ་ཡིན་ནའང་ད་ག་རེ་ཉི་མ་ཟླ་བ་ནས་ལོ་ཆེ་རུ་ཆེ་རུ་འགྲོ་ཡ་ཅིག་རེད་བ། རྒས་འགྲོ་ཡ་ཅིག་རེད། དེ་ཡང་ང་ཚོ་ག་རེ་སྒུག་མཁན་ཡོད་མ་རེད། ཁོ་ག་རེ་འགྲོ་བསྡད་དགོས་རེད། དུས་ཚོད་ཐུག་དགོངས་པ་ལ་བཞག་ཟེར་ནས་ཉི་མ་ཉི་མ་སོ་སོ་གི་སློབ་སྦྱོང་འདི་ཕྲན་བུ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 ་རེ་ང་ཚོ་བྱེད་མ་ཐུབ་པ་འདྲ་བོ་ཅིག་ཡིན་སོང་ན། ཨ་ནི་ང་ཚོ་ག་རེ་རྗེས་ལུས་ཐེབས་པའི་གི་ཉེན་ཁ་ཡོད་རེད་ད། འོ་སོ་སོའི་གི་ལོ་དང་མཉམ་པའི་གི་འཛིན་གྲྭ་འགྲོ་མ་ཐུབ་པའི་གི་ག་རེ་གནས་སྟངས་དེ་འདྲ་ཡང་ཆགས་ཡོང་གི་རེད་བ། དེ་འདྲ་སོང་ཙང་འོ་ད་ལྟ་འཛིན་གྲྭ་ཚོགས་ཀྱི་མེད་ན་སློབ་གྲྭ་ཚོགས་ཀྱི་མེད་ན་ད་སོ་སོའི་གི་རང་ཤག་ལ་བཞུགས་དུས་ཚེ་ནས་ཨ་ནི་ག་རེ་ཉི་མ་ཉི་མ་ལ་ཉི་མ་རེ་ལ་ཉུང་མཐའ་ལ་གང་ལྟར་ཆུ་ཚོད་1་དང་1་དང་1་དང་12་དེ་འདྲ་རེ་ཆུ་ཚོད་1་2་འདྲ་བོ་ཞིག་ཀློག་གི་ཡིན་ན་བྲིས་ཀྱི་ཡིན་ན་ག་རེ་བྱེད་ཀྱི་ཡིན་ན་ཅིག་འབད་བརྩོན་བྱེད་པ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ངས་ད་ཞོགས་འཕྲོས་འགྲོ་བཞིན་ད། ཡ་ད་དེ་རིང་ང་ཚོ་སྐད་ཆ་བཤད་དེ་དེ་ད་བརྗོད་གཞི། དེ་རིང་གི་བརྗོད་གཞི་འདི། དེ་རིང་གི་བརྗོད་གཞི་འདི་དག་སྒྲ་ཡིན་ད། དག་སྒྲ་ཡིན། ད་དེ་རིང་ང་ཚོ་སློབ་ཚན་འགྲོ་ཡག་གི་རིམ་པ་དེ་སློབ་ཚན་ཀ་དང་པོ་ང་ཚོ་བསྐྱར་བཤད་མདོར་བསྡུས་ཀྱི་འགྲོ་གིན་ད། ཡང་ག་ཚོད་སྔོན་མ་དེ་ཕལ་ཆེར་མང་པོ་ཅིག་ག་རེ་དྲན་པ་བྱེད་སྲིད་རེད་རོ། བསྐྱར་བཤད་མདོར་བསྡུས་བྱས་རོ། བསྐྱར་བཤད་བྱས། ད་དེ་ནས་ང་ཚོ་ཁ་པ་དེ་ག་རེ་འགྲོ་པ་ཟེར་དུས་ཟེར་ནས་དེ་རིང་གི་སློབ་ཚན་དག་སྒྲ་དེ་འགྲོ་གིན་ད། དག་སྒྲ། དེ་རིང་སློབ་ཚན་འགྲོ་ཡ་དག་སྒྲ་ཞུ་རོ། དག་སྒྲ་འགྲོ་གིན། དག་སྒྲ་དེ་འགྲོ་བའི་ཁ་ཐུག་ལ་ང་ཚོ་དེ་ནང་དག་སྒྲའི་ནང་ལོགས་སྐད་ཆ་ག་རེ་ག་རེ་བཤད་ཀྱི་ཡིན་པ་ཞུ་ཟེར། ང་ཚོ་སྐད་ཆ་འདི་བཤད་ཀྱིན་ད། དག་སྒྲའི་གི་ནང་ལོགས་ལ། དང་པོ་དག་སྒྲ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་དག་སྒྲ་གི་གོ་དོན། དག་སྒྲའི་གི་གོ་དོན་བྱས། ད་གཉིས་པ་དེ་དངུལ་ཆུ་དབྱངས་ཅན་གྲུབ་པའི་གི་དག་སྒྲའི་གི་རྩ་བ་ག་འདྲ་ཅིག་གསུངས་འདུག་དེ་རྩ་བ་དེ་ང་ཚོ་ངོས་འཛིན་བྱེད་ཀྱིན་ད། ད་དེ་ནས་རིམ་པ་བཞི་གསུམ་པ་དེ་དག་སྒྲའི་གི་ཕྲད། དག་སྒྲའི་གི་ཕྲད་ག་འདྲ་ག་འདྲ་འདུག་རོ། ཨ་ནི་དེ་ནས་ང་ཚོ་བཞི་པ་དེ་ང་ཚོ་དཔེར་བརྗོད་བཀོད་འགྲོ་གི། ད་དེ་ལ་ང་ཚོ་དོན་བརྗོད་དམིགས་བསལ་མེད་པ་བྱས་རོ། དཔེར་བརྗོད་རང་བཀོད་ནས་འགྲོ་གི་ད། དཔེར་བརྗོད་ཀྱི་ནང་ལ་རོ། དཔེར་བརྗོད་བཀོད་ནས་འགྲོ་གི་ད། བྱས་ཙང་འཛིན་གྲྭ་བདུན་པའི་ཨ་བ་ཚོ། ད་རིང་ང་ཚོ་སློབ་ཚན་འདི་འགྲོ་ཡ་དེ་ཆུ་ཚོད་1་མན་དེ་གི་དུས་ཚོད་འདི་ནང་ལོགས་དུས་ཚོད་འགྲོ་གི་རེད་ད། དག་སྒྲ་གི་ནང་ལོགས་སྐད་ཆ་དུས་ཚོད། དག་སྒྲ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་དག་སྒྲའི་རྩ་བ་ག་རེ་འདུག་དག་སྒྲའི་གི་ཕྲད་ག་རེ་འདུག་ཨ་ནི་དཔེར་བརྗོད་གཙོ་བོ་དེ་ད་དཔེར་བརྗོད་བཀོད་སྟངས་དེ་རེད། དཔེར་བརྗོད་བཀོད་སྟངས་དེ་ཚོ་ང་ཚོ་ག་རེ་ཟེར་ན་རེད་བ། གང་ཐུབ་ཐུབ་ཀྱིས་དཔེ་དེ་མར་སྒྲ་རྒྱས་པོ་རེ་ཅིག་དཔེར་བརྗོད་བཀོད་ཐུབ་ན་ཨ་ནི་ག་རེ་ཐུགས་ཕན་གསོས་ཀྱི་རེད་ཡ། ད་དང་པོ་ང་ཚོ་དེ་ད། དེ་རིང་གི་ཀ་པ་དེ་དོན་ཚན་ཀ་པ་དེ་བསྐྱར་བཤད་དེ་ད། བསྐྱར་བཤད་ཟེར་དུས་ཟེར་ན་ང་ཚོ་ཁ་ཚན་ཕྱིན་ཚར་བ་དེ་ལ་བསྐྱར་དུ་མདོར་བསྡུས་བྱས་ནས་ག་རེ་ཉུང་ཉུང་བྱས་ན་སྟབས་བདེ་བོ་བྱས་མར་འགྲེལ་བཤད་ཞུ་གིན། འོ་དེ་ལ་ང་ཚོ་དེ་འདྲ་ང་ཚོ་ག་རེ་བསྐྱར་བཤད་ཞུ་དགོས་ཡ། དོན་དག་སྔ་མ་དེ་ལ་ང་ཚོ་ག་རེ་ཕྱིན་པ་དྲན་གྱི་འདུག་འཛིན་གྲྭ་བདུན་པའི་ཨ་བ་ཚོ། དྲན་གྱི་འདུག་དོན་དག་སྔོན་མ་དེ་ག་རེ་ཕྱིན་འདུག་དོན་དག་སྔ་མ་ལ་ཕྱིན་ཚར་བ་དེ་ཕྲད་དེ་ཚོ་ག་རེ་ག་རེ་རེད་འདུག་དྲན་གྱི་འདུག་ཡ། ད་དྲན་པ་ཚོ་གི་དཔེ་ཡག་པོ་རེད། མ་དྲན་པ་ཡོད་ཟེར་ན་ང་ཚོ་མཉམ་དུ་མཉམ་དུ་མཉམ་དུ་ཡང་མགྱོགས་སྒོ་ནས་ག་རེ་བསྐྱར་སྦྱོང་ཅིག་བྱེད་ཀྱིན་ད། ག་ཚོད་སྔོན་མ། དོན་དག་སྔ་མ་དེ་ལ་ང་ཚོ་ག་རེ་ཕྱིན་ཡིན་པ་ཟེར་དུས་ཟེར་ནས་སྤྱི་སྒྲ་ཕྱིན་པ་རེད། དོན་དག་སྔོན་མ་དེ་ལ་ག་རེ་ཕྱིན་པ་རེད། གྲོགས་པོ་ཚོ་སྤྱི་སྒྲ། སྤྱི་སྒྲ། སྤྱི་སྒྲ་ཟེར་དུས་ཚེ་ནི་བྱེ་བྲག་པ་གཅིག་དམིགས་སུ་མ་བཟུང་བ་བྱས་ནས། འོ། སྤྱི་ལ་ཁྱབ་བསྡད་མཁན་གྱི་སྐད་ཆ་བཤད་ཡས་ཅིག་རེད་བ། དེ་འདྲས་ཀྱི་ལ་སྤྱི་སྒྲ་ཟེར་ལབ་དགོས། སྤྱི་ལ་ཁྱབ་བསྡད་མཁན་གྱི་ཨ་ནི་ག་རེ་ཡང་མིན་ན་ཕྲད། རེད་བ། འོ་དེ་འདྲ་ཅིག་ལ་ང་ཚོ་ག་རེ་སྤྱི་སྒྲ་ཟེར་རེད། བྱས་དོན་དག་སྔ་མའི་སྤྱི་སྒྲའི་གི་ནང་ལོགས་ང་ཚོ་ཕྲད་གཙོ་བོ་བཞི་ཕྱིན་པ་རེད། ཅི་ཕྱིན་པ་རེད། དེ་ནས་རིམ་པ་གཉིས་པ་དེ་ག་རེ། ཇི་ཕྱིན་པ་རེད། དེ་ནས་རིམ་པ་གསུམ་པ་དེ། སུ་ཕྱིན་པ། དེ་ནས་རིམ་པ་བཞི་པ་དེ་ག་རེ། གང་ཟེར་ཕྱིན་པ་རེད། ཅི་ཟེར་མཁན་དེ་གཙོ་བོ་ང་ཚོ་ག་རེ་འདི་ལ་ཕྱིན་ཡིན་པ། ཅི་སྒྲ་བྱེད་རོ། ཅི་སྒྲ་འདི་ནང་འདི་བྱེད་རོ། ཅི་ཇི་བྱེད་རོ་ཅི། འདི་གཅིག་ཕྱིན་པ་བྱེད་རོ། ཅི་ཇི་སུ་གང་གཅིག་ཕྱིན་པ་བྱེད་རོ། ད་འདི་ནས་ང་ཚོ། ཅི་ཇི་འདི་ནང་ལོ་ཅི་འདི་ལ་ང་ཚོ་ག་རེ་ཕྱིན་པ་སུ་ཟེར་ནས་དོན་ཚན་ང་ཚོ་ག་རེ་ལྔ་ཕྱིན་པ། ཨོ། རྩ་བ་ནང་ལོ་རྩ་བ་ལ་ངག་ཐོག་ཡོད་བ། ཨོ། ཞིག་སྟེ་སླད་སྒྲ་ཕྱིར་ལ་ཅི་ཟེར་ནས་གཙོ་བོ་དྲི་བ་ལ་འཇུག་མཁན་སྡེ་ཚན་དེ་ཕྱིན་ཚར་བ་རེད། རིམ་པ་གཉིས་པ་དེ་ང་ཚོ་ག་རེ་ཕྱིན་པ་རེད། ཇི་ཕྱིན་པ་རེད། ཇི་ཟེར་གྱི་དེ་གཙོ་བོ་ཚད་འགྲོ་བ་བྱེད་ལས་ཅིག་ལ་ཕྱིན་ཚར་བ་རེད། རེད་བ། སྙན་སྲིད་ལྟར་བཞིན་སྐད་ལ་ཇི་ང་ཚོ་ཕྱིན་ཚར་ཡིན་པ། ཨོ། ད་དེ་ནས་སུ་དེ་ག་རེ་རེད་ཟེར་ནས་ཁ་སང་ངས་ཞུས་ཡིན། གཙོ་བོ་དེ་གང་ཟག་ལ་ཕྱིན་རེད། རེད་བ། གང་ཟག་ཟེར་ནས་སྐབས་སུ་བབ་ང་ཚོ་ག་རེ་མི་རང་ལ་གོ་བསྡད་མཁན་ཅིག་རེད་ད། ཁོང་སུ་རེད། སློབ་གྲྭ་ལ་སུ་ཕེབས་སོང་། ནང་ན་སུ་འདུག་ཟེར་དུས་ཟེར་ནས་ལན་དེ་ཚང་མ་ང་ཚོ་ག་རེ་རྒྱག་དགོས་རེད་ཟེར་མི་ཞིག་རྒྱག་དགོས་རེད། ཁོང་སུ་རེད། ཁོང་བཀྲ་ཤིས་རེད། སློབ་གྲྭ་ལ་སུ་ཕེབས་སོང་ངམ་ཟེར་དུས་ཟེར་ནས་སློབ་གྲྭ་ལ་སློབ་སྤྱི་ཕེབས་སོང་། ནང་ན་སུ་འདུག་གམ་ཟེར་ནང་ན་པཱ་ལགས་འདུག་ཟེར་དུས་ང་ཚོ་ལན་ཚང་མ་ག་རེ་མི་ཞིག་རྒྱག་དགོས་རེད། སུ་བཀོད་འདུག་ཟེར་ནས་རེད་བ། དྲི་བ་འདི་རེད། ད་གང་ཟེར་ལབ་དགོས་ཐུག་ན། སྤྱི་བ་རེད། སྤྱི་ལ་ཁྱབ་བསྡད་མཁན་ཚང་མ་ལ་ཁྱབ་བསྡད་མཁན་རེད། ཁོ་བྱེ་བྲག་གཅིག་དམིགས་སུ་མ་བཟུང་བ་བྱས་ནས་ག་རེ་སྤྱི་ལ་ཁྱབ་བསྡད་མཁན་གྱི་ག་རེ་ཕྲད་ཅིག་རེད། དཔེ་ཆ་བཞག་ན་སློབ་གྲྭ་ལ་གང་འདུག་གམ་ཟེར་ན། སློབ་གྲྭ་ལ་དེང་སང་ཨ་ནི་ག་རེ་ཟེར་ན་རེད། འཛིན་གྲྭ་ཚོགས་ཀྱི་མེད་པ་སོང་ཙང་ཤིང་སྡོང་དེ་ཚོ་དཔེ་མི་སྲིད་ཡག་པོ་སྐྱེས་ཤག་རྩྭ་ཚོ་ཡག་པོ་སྐྱེས་ཤག་ཨ་ནི་སེམས་ཅན་མང་པོ་ཞེ་པོ་ཅིག་ག་རེ་ཟེར་ན་ང་ཚོའི་ཁྱི་དང་ད་ག་ནང་བཞིན་བ་ཕྱུགས་ལ་སོགས་པ་དེ་ཚོ་མང་པོ་ཞེ་པོ་ཅིག་སློབ་གྲྭའི་ནང་ཡར་མར་འགྲོ་བསྡད་ཀྱི་འདུག་ཟེར་ཞོར་ར། ཁོར་ཡུག་ནང་ལ་འཛུལ་ཡོང་གི་འདུག་ཟེར་ཞོར་ར། རྒྱུན་ལྡན་ན་སྤུ་གུ་ཡོད་པ་སོང་ཙང་ཁོ་སྲུང་མཁན་མང་པོ་ཞེ་པོ་ཅིག་ད་ལྟ་ཚང་མ་ནས་ག་རེ་དུས་ཚོད་སྒོ་ཕྱེ་བཞག་ཚང་མ་ཡོང་གི་འདུག་ཟེར་ཞོར་ར། བྱས་ཙང་གང་འདུག་ག་ཟེར་ཏེ་ལན་ག་རེ་རྒྱབ་ཀྱི་རེད། ཁྲོམ་ནང་ལ་གང་འདུག་ག་ཁྲོམ་ནང་ལ་སུ་ལན་ག་རེ་རྒྱབ་ཀྱི་རེད། ཁྲོམ་ནང་ལ་སུ་དང་སུ་འདུག་ག་ཟེར་ཟེར་ནས་ཨ་ནི་གཞི་ནས་བཀྲ་ཤིས་དང་སྒྲོལ་མ་དང་ཚེ་རིང་འདུག་ཟེར་མ་ཟེར་རྒྱབ་ས་མི་འདུག་ག་བྱས་ཙང་འོ་དེ་ང་ཚོ་ག་རེ་སྤྱི་སྒྲའི་གི་སྐད་ཆ་དེ་ང་ཚོ་ཁ་སང་བདུན་ཕྲག་སྔོན་མ་དེ་ལ་ཕྱིན་ཚར་རེད་ད། རེད་བ། བདུན་ཕྲག་སྔོན་མ་དེ་ལ་ང་ཚོ་ཅི་དེ་ལོགས་ཀ་ཅིག་བཏང་། ཨ་ནི་ཇི་སུ་གང་དེ་སྡེ་ཚན་ཅིག་ལོགས་ཀ་བཏང་སོང་། ང་ཚོ་སློབ་སྦྱོང་ཆ་ཚང་ཕྱིན་ཚར་བ། བྱས་ཙང་དེ་ང་ཚོས་བསྐྱར་བཤད་ཀྱི་ཚུལ་དུ་འདུག་སེ་འགྲིག་པ་བྱས། ད་དེ་ང་ཚོ་བདུན་ཕྲག་སྔོན་མ་དེ་ལ་ཕྱིན་ཚར་བའི་གི་སློབ་ཚན་དེ་ཡིན་ད། ད་དེ་རིང་ང་ཚོ་སྐབས་སུ་བབ་པའི་འགྲོས་དེ་བདག་སྒྲ་དེ་ཡིན་ད། ཡ་ད་ང་ཚོ་བསྐྱར་བཤད་དེ་ཚོ་འགྲིག་པ་བྱས། ད་དེ་རིང་བདག་སྒྲ་ཡིན་ད། བདག་སྒྲ། གྲོགས་པོ་ཚོ་བདག་སྒྲ་ཟེར་ན་ག་རེ་ལབ་དགོས་ས་རེད། ཡ་བའོ་ད་ག་བདག་དེ་ཁྱེད་ཚོ་མང་པོ་གོ་ཚར་རེད་ད། བའོ་ད་ག་བདག་དེ་མང་པོ་གོ་ཚར་རེད། ཁྱེད་ཚོ་བདག་ཟེར་ན་བདག་ཟེར་ན་ག་རེ་ལབ་དགོས་རེད། བདག་ཟེར་ན་ག་རེ་ལབ་དགོས་རེད། ཡ། བྱས་ཙང་ང་ཚོ་འདི་ཚིག་དེ་ཁ་ཐུག་པ་ཐུག་ཐུག་བརྒྱབ་ཟེར་ན་ང་ཚོ་ག་རེ་ཟེར་ན་རོ་དེ་འདྲ་འགྲོ་ཞིག་རེད། ནམ་རྒྱུན་རྒྱུན་ལྡན་དུ་བདག་ཟེར་དེ་ང་ཟེར་ཞོར་བ། བདག་གི་མིང་ལ་དེ་ཟེར་ཟེར་ལབ་དགོས་ར། བདག་ཟེར་ཞོར་བ། ད་ལྟ་དེ་ཟེར་ན་བདག་པོ་ཟེར་ན་རེད། བདག་པོ་སྟོན་མཁན། བདག་པོ་སྟོན་མཁན་སྒྲ། བདག་པོ་སྟོན་མཁན་གྱི་སྒྲ་ཅིག་ལ་ང་ཚོ་བདག་སྒྲ་ཟེར་ཟེར་ན་དེ་ཁ་ཐུག་པ་ཚིག་དེ་ཁོ་ར་བདག་སྒྲ་ཟེར་ཞོར་བ། ཚིག་ཁོ་ར་བདག་ཟེར་ན་བདག་པོ་ལབ་དགོས་རེད་ཟེར་ན་ཁོ་སྒྲ་ཟེར་དུས་ཟེར་ན་ད་ལྟ་དེའི་སྐབས་སུ་ང་ཚོ་ག་རེ་ད་ཁ་ཐུག་གོ་བ་རྒྱབ་ཟེར་ན་ག་རེ་ཕྲད། རོ། འོ་དེ་འདྲ་ཅིག་ལ་ག་རེ་གོ་ལེན་ན་འགྲིག་གི་འདུག་བ། བྱས་ཙང་བདག་སྒྲ་ཟེར་ལ་རེད། ད་ང་ཚོ་བདག་སྒྲ་ཟེར་དེ་གི་གོ་དོན་རིང་པོ་འགྲིག་གིན་ད། གོ་དོན་རིང་པོ་འགྲིག་ན་ག་རེ་འགྲིག་གི་འདུག་མདོར་བསྡུས་ངེས་ཀྱི་ན་འདི་སེམས་ལ་ངེས། སེམས་ལ་ངེས་ཨ། ད་ང་ཚོ་བདག་སྒྲ་ཟེར་དེ་མ་འགྲིག་ནི་རིང་པོ་འགྲིག་གི་འདུག་ན་ག་འདྲ་ཟེར་དེ་དཔེ་བྱས་ན་རོ། གོ་དོན་དེ་ཡིན་ད། ང་ཚོ་སྐད་ཆ་དང་པོ་དེ་གོ་དོན་ཡིན་པ་གོ་དོན། ཨོ། མིང་གང་ཡང་རུང་བ། མིང་གང་ཡང་རུང་བ་ཞིག་གི་མཐར། མཐར་ཟེར་ཟིན་རྗེས་ལ་ཟེར་བ་དང་མིང་གང་རུང་ཞུ་བ་ཞིག་གི་མིང་གང་ཡང་རུང་བ་ཞིག་གི་མཐར་ཟེར་བ། ཨོ། འོ་མིང་གང་ཡང་རུང་བ་ཞིག་མིང་གང་ཡང་རུང་བ་ཞིག་གི་མཐར་པ་པ་སོགས་སྔར་མེད་པ་གསར་དུ་སྦྱར་བ་སྦྱར་བ་ལ་བརྟེན་ནས། བདག་པོའི་སྒྲ། ཡང་མིན་ན་བདག་པོའི་སྒྲ། ཡང་མིན་ན་བདག་པོ་སྟོན་པ། ད་བདག་པོའི་སྒྲ། བདག་པོའི་སྒྲ། སྟོན་མཁན་ ཞིག་ལ་ཟེར། འོ་ད་འདི་ནང་ལོགས་བདག་སྒྲ་དེ་ཁ་ཐུག་ལ་ཐུགས་ལ་ངེས། ད་ལྟ་འདི་ནང་འགྲེལ་བཤད་ཀྱི་ནང་ལོགས་ཁྱེད་རང་ཚོ་སྟབས་བདེ་བོ་ཅིག་ངེས་ཀྱི་ན་དོན་ཚན་གཉིས་རང་གཉིས་ཐུགས་ལ་ངེས་རེད། ད་ཡང་བསྐྱར་དོན་ཚན་གཉིས་རང་གཉིས། དང་པོ་དེ་ག་རེ་ཟེར་ན། ཕྲད་དེ་ངེས་དགོས་རེད། འདི་ན་པ་བ་སོགས་ཟེར་ལབ་རེད་བ། ཕྲད་ག་རེ་ཡོད་མེད་དེ་རྗེས་ལ་ཧ་གོ་གི་རེད། ད་པ་བ་སོགས། ད་དེ་ག་རེ་ཡིན་དགོས་ཟེར་ན་མིང་གང་ཡང་རུང་བ་ཅིག་གི་རྗེས་ལ་སྦྱར་དགོས་པ་རེད། མཐའ་ལ། མིང་གང་ཡང་རུང་བ་ཅིག་གི་རྗེས་ལ་ཨ་ནི་པ་བ་སོགས་སྔར་མེད་མཁན་ཅིག་ལ་དེ་འདྲ་གསར་བ་སྦྱར་དགོས་ཀྱི་རེད། གསར་བ་སྦྱར་སོང་ནས་ཨ་ནི་འདི་གི་བདག་པོའི་གི་སྒྲ་བདག་པོ་ཡིན་པ་ཅིག་སྟོན་མཁན་ཅིག་ཡོང་ན་དེ་ལ་ང་ཚོས་བདག་སྒྲ་ཞེས་ལབ་ཀྱི་རེད་ཟེར། ད་འདི་ང་ཚོས་འོག་ལ་གཤམ་ལ་དཔེར་བརྗོད་བཀོད་དུས་ངས་བསྐྱར་དུ་ཡང་བསྐྱར་གོ་དོན་འདི་སྒོ་ནས་འགྲེལ་བཤད་རྒྱག་རྒྱུ་བྱེད་ཀྱིན་གདའ། དེ་དུས་ཅི་ནི་ཁྱེད་ཚོ་ག་རེ་མགོ་ཚོས་ཀྱི་ཏེས་མགོ་ཚོས་དུ་འགྲོ། ད་གཉིས་པ་དེ་རྩ་བ་དེ་འདྲ། རྩ་བ་དེ་འདྲ་ཐོན་མི་སམ་བྷོ་ཊ་ག་ཟེར་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ང་ཚོས་དེ་འདྲ་རྩ་བ་ག་རེ་གསུངས་འདུག་ཟེར་དུས་ཟེར་ན་ང་ཚོ་འདི་འདྲ། ན་རོ་ཡོད། ན་རོ་ཡོད་མེད། པ་བ་མ། ན་རོ་ཡོད་མེད་པ་བ་མ། ཨོ། བདག་པོའི་སྒྲ་སྟེ། ག་ད། བདག་པོའི་སྒྲ་སྟེ་ག་ད་ན། བ་མ་ས་དང་དྲག་མཐར་པ། བ་མ་ས་མཐར། བ་མ་ས་དང་། བ་མ་ས་དང་། དྲག་མཐར། བ་མ་ས་དང་དྲག་མཐར་པ། བ་མ་ས་དང་དྲག་མཐར་པ་བྱེད་རོགས། ང་ར་ལ་མཐའ་མེད་མཐར། ང་ར་ལ་མཐའ་མེད་མཐར། བདག་སྒྲ། བདག་སྒྲ་ཡ་འགྱུར། བདག་སྒྲ་ཡ་འགྱུར་བ་དང་ནི། ཆ་ལ་པ་ཉིད་བརྗོད་པ་ལེགས། ཆ་ལ་པ་ཉིད་སྦྱོར་བ་ལེགས། འོ་ད་འདི་ཡིན་རྩ་བ་དེ་རེད་བ། ན་རོ་ཡོད་མེད། ན་རོ་ཡོད་མེད། ན་རོ་ཡོད་མེད་པ་བ་མ། བདག་པོའི་སྒྲ་དེ་ག་ད་ན། ད་འདི་སྤོར་ལ་ཆད་འགྲོ་འདུག་ད་བདག་པོའི་སྒྲ་དེ་ག་ད་ན། བ་མ་ས་དང་དྲག་མཐར་པ། ང་ར་ལ་མཐའ་མེད། མཐའ་མེད་མཐར་ཟེར། ང་ར་ལ་མཐའ་མེད། ང་ར་ལ་མཐའ་མེད་བདག་སྒྲ་ཡ་འགྱུར་བ་དང་ནི། ཆ་ལ་པ་ཉིད་བརྗོད་པ་ལེགས། ཕལ་ཆེར་རྩ་བ་ད་ག་རང་ཡིན་རེད་བ། ལགས་སོ་ཡ། ད་ང་ཚོ། ཡ། ད་ང་ཚོ་འདི་གི་རྩ་བ་འདི་ནང་ལོགས་ནས་ང་ཚོ་གཉིས་པ་རྩ་བ་དེ་འགྲོ་གི་ད། རྩ་བ་འདི་ནང་ལོགས་ནས་ང་ཚོ་ཕྲད་ངོ་སྤྲོད་བྱེད་ཀྱིན་ད། སྤྱིར་བཏང་ང་ཚོ་ཕྲད་ས་སྨྱུག་དམར་པོ་བྲིས་པ་ད་ག་རང་རེད། སྤྱིར་བཏང་མིང་གང་ཡང་རུང་བ་ཞིག་གི་མཐའ་ལ་པ་བ་སོགས་ཟེར་ལབ་རེད་བ། འོ་འདི་གི་སྒྲ་འདི་ཕྲད་འདི་ནང་ལོགས་ག་རེ་ཟེར་ན། སོགས་སྒྲའི་ནང་ལོགས་ག་དུས་ཟེར་ན་མ་དེ་ཡང་ཡོད་རེད་བ། མ་དེ་ཡང་འདུག་བ། ཡ། ད་དང་པོ་རྩ་བ་དང་པོ་འདི། ན་རོ་ཡོད་པ་ཞིག་དང་ན་རོ་མེད་པའི་གི་པ་བ་མ་ཞིག་ཡོད་ཟེར་ལ། དེ་ཚོའི་མིང་ལ་ག་རེ་ལབ་དགོས་ཟེར་ན་བདག་པོའི་སྒྲ་སྟེ་ཟེར། བདག་པོའི་སྒྲ་ལབ་དགོས་ཡོད་ཟེར་ནས་ང་ཚོ་ཕྲད་ངོས་འཛིན་བྱེད་པ་རེད། ན་རོ་མེད་པ། ན་རོ་ཡོད་པ་གི་པ་ཡིན་ན་ན་རོ་མེད་པ་དེ་ག་རེ། ན་རོ་ཡོད་པ་པོ། མེད་པ་དེ་པ་པ་རྐྱང་བྱས། ན་རོ་ཡོད་མེད་ཟེར་ལབ་རེད་བ། ད་ག་ནང་བཞིན་ན་རོ་ཡོད་པ་བོ། ན་རོ་མེད་པ་དེ་ག་རེ། བ་བ་རྐྱང་བྱས་རེད་བ། དེ་ནས་ང་ཚོས་གི་མ། མ་དེ་ལ་ན་རོ་ཡོད་པ། མ་ན་རོ་མེད་པ། འོ་དེ་ཚོ་དྲུག་པོ་དེ་ང་ཚོ་ག་རེ་ཡིན་པ་ཟེར་ན་བདག་པོའི་སྒྲ་ཡིན་ཟེར་ལབ་པ་རེད། དེ་ན་རོ་ཡོད་མེད། ན་རོ་ཡོད་པ་གཅིག་དང་ན་རོ་མེད་པའི་གི་པ་བ་མ་ཟེར་དེ་ཕྲད་དྲུག་ཡོད་གསུངས་པ་རེད་དེ། བདག་པོའི་སྒྲ་སྟེ་དེ་ཚོ་ལ་བདག་སྒྲ་ཟེར་ལབ་ཀྱི་ཡོད་ད་ཟེར། བདག་པོའི་སྒྲ་ཟེར་ལབ་ཀྱི་ཡོད་ཟེར། བདག་སྒྲ་སྟེ་ན་རོ་ཡོད་མེད། ད་དེ་ཚོའི་གི་བདག་པོའི་གི་སྒྲ་དེ་སྦྱོར་སྟངས་ག་འདྲ་བྱས་ནས་སྦྱོར་གྱི་ཡིན་པ་ཟེར་ལོ། སྦྱོར་སྟངས་ག་འདྲ་བྱས་ནས་སྦྱོར་གྱི་ཡིན་པ་ཟེར་ཟེར་ནས་ད་ལྟ་འདིའི་ནང་ལོགས་ག་རེ། མཐའ་གཅིག་ཏུ་ད་ག་རང་འགྲོ་དགོས་རེད་ཞུ་གི་མ་རེད་ད། དེ་འདྲ་ཞིག་བྱས་སོང་ན་ཡག་པོ་ཡོད་རེད་ཟེར་ཞུ་ར། འོ་དེ་འདྲ་ཞིག་ཡག་པོ་རེད་ད། ཡ། ད་དང་པོ་དེ་དེ་ཚོ་ཕྲད་དྲུག་པོ་དེ་ད། ཕྲད་དྲུག་པོ་ཞིག་འདུག་བ། འདུག་སེ་ཕྲད་དྲུག་འོ་འདི་བར་དུ་ང་ཚོ་ག་རེ་འགྲོ་གི་ཡོད་ཟེར་ཟེར་ནས་ག་རེ། བདག་སྒྲའི་གི་གོ་དོན་དེ་འགྲོ་གི་ཡོད་ད། མིང་གང་ཡང་རུང་བ་ཅིག་གི་མཐའ་ལ་པ་དང་བོ་དེ་ཚོ་སྔར་མེད་མཁན་ཅིག་ལ་གསར་པ་བྱས་ན་ཨ་ནི་ག་ལ་བདག་སྒྲ་ལབ་ཀྱི་ཡོད། དཔེ་ཆ་བཞག་ན། སེམས་ཅན་གཡག་སེམས་ཅན་གཡག་ད་ག་ནང་བཞིན་གྱི་ལུག་ལུག་དེ་ཚོ་རེད་བ། ཨོ་དེ་ཚོ་མིང་གང་ཡང་རེད། གཡག་ཟེར་ལབ་རེད། ལུག་ཟེར་ལབ་རེད། གཡག་དེ་ལ་མིང་ཁོ་རང་ལ་མིང་གི་ཆ་ཤས་ནང་ལོགས་ལ་པ་ཡོད་མ་རེད། གཡག་ཁོ་རང་གཡག་རང་རེད། ལུག་འདྲ་བོ་བྱས་ན་ག་རེ་ལུག་རང་རེད་མ་གཏོགས་མིང་གི་ཆ་ཤས་ཚིག་གྲོགས་གཞན་དག་གང་ཡོད་མ་རེད་བ། ཨོ་མིང་གང་ཡང་རུང་བ་ཞིག་ཟེར་དུས་གཡག་ལུག་ཡིན་པ་ཆ་བཞག་རེད་བ། ཨོ་མིང་གང་ཡང་རུང་བ་ཞིག་གི་མཐར་ཟེར། པ་བ་སོགས་དེ་འདྲའི་གི་དྲུག་པོ་འདི་གི་ནང་ལོགས་ནས་གང་ཡང་རུང་བ་ཞིག་སྔ་མ་མེད་མཁན་ལ། གཡག་ཟེར་མཁན་དེ་ལ་ཡོད་མ་རེད་བ། སྔོན་མ་ནས་ཡོད་མ་རེད་བ། ཁོ་རང་གཡག་གཡག་རང་རེད་བ། ལུག་ལུག་རང་རེད་བ། སྔ་མ་མེད་མཁན་ཅིག་ལ་ཁྱེད་རང་གིས་ག་རེ་བྱེད་དགོས་རེད། གསར་དུ་སྦྱར་བ་ལ་བརྟེན་ནས་གསར་དུ་སྦྱར་དགོས་པ་རེད། གསར་དུ་སྦྱར་བ་ཡིན་ན་ང་ཚོ་འདིའི་སྒང་ལ་གཡག་ཟེར་མཁན་དེ་ལ་ང་ཚོ་གིས་ས་ཅིག་ཐོད་པས་བརྒྱབ་པ་ཡིན་ན་ག་ཚོད་ག་རེ་ཆགས་འགྲོ་གི་རེད། པ་ཅིག་ཐོད་པས་བརྒྱབ་ན། པ་ཅིག་ཐོད་པས་བརྒྱབ་ན་ང་ཚོ་ག་རེ་ཆགས་འགྲོ་གི་རེད། གཡག་པ་ཆགས་འགྲོ་དོ། གཡག་པ་ཆགས་འགྲོ་དོ། རེད་བ། པ་ཐོད་པ་བརྒྱབ་སོང་ན་རེད་བ། སྔར་མེད་མཁན་ཅིག་ལ་གསར་དུ་ཨ་ནི་ག་རེ་པ་པོ་པ་བོ་པ་ཟེར་ན་རེད་བ། བ་བོ་ད་ག་ནང་བཞིན་གྱི་མ་མོ་དེ་ཚོ་གང་ཡང་རུང་བ་ཅིག་ཁྱེད་རང་གིས་གསར་དུ་སྦྱར་བ་ལ་བརྟེན་ནས་ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན་བདག་པོ་ཡིན་པ་དེ་སྟོན་མཁན་ཆགས་འགྲོ་གི་རེད་ཟེར་ན། སྔ་མ་གཡག་ཟེར་ལབ་དུས་ཟེར་ན་ག་རེ་གོ་རེད། སེམས་ཅན་ད་ག་རང་གོ་བསྡད་ཡོད་རེད་བ། སེམས་ཅན་དེ་གོ་ར། ད་ལྟ་ང་ཚོ་ག་རེ་པ་ཅིག་ཐོད་པ་བརྒྱབ་པ་དེ་ནས་ང་ཚོ་ཚིག་དེ་ག་རེ་ཆགས་རེད། གཡག་པ་ཆགས་རེད་བ། གཡག་པ་ཆགས་དུས་ཟེར་ན་ག་རེ་ཟེར་ན། སེམས་ཅན་གཡག་དེ་ལ་མ་གོ་བ་བྱས། པ་བརྒྱབ་པ་དེ་གི་ནུས་པ་དེ་ལ་བལྟས་ཟེར་ན་ག་རེ་མི་དེ་ལ་གོ་བསྡད་ཀྱི་འདུག་བ། བདག་པོ་གཡག་བདག་པོ་རྒྱག་མཁན་མི་དེ་ལ་གོ་བསྡད་ཀྱི་འདུག་ཨོ་འདི་ཅིག་ལ་ང་ཚོས་ག་རེ་བདག་སྒྲ་ཟེར་ལབ་ཀྱི་རེད། སྔར་མེད་མཁན་ཅིག་ལ་གསར་དུ་སྦྱར་བར་བརྟེན་ནས། དཔེ་བྱས་ན་ལུག་དེ་ལ་ང་ཚོས་ཀྱི་པ་ཐོད་པ་བརྒྱབ་རེད། ལུག་པ་ཟེར་ན་ར་འདི་རྒྱབ་དུས་ང་ཚོ་ག་རེ་ལ་ཞབས་ཀྱུ་ལུ་ག་ལུག་ལུག་པ་ཆགས་རེད་བ། འོ་ལུག་པ་ཆགས་དུས་ཟེར་ནས། པ་དེ་ཡོད་ན། བདག་པོ་རྒྱག་མཁན་མི་དེ་ལ་གོ། པ་དེ་མེད་ན་སེམས་ཅན་ཁོ་རང་ལ་གོ་བསྡད་ཀྱི་འདུག་བ། འོ་དེ་འདྲ་ཅིག་ལ་གསར་དུ་སྦྱར་བ་ཅིག་གོ་བར་ད། གསར་དུ་སྦྱར་དགོས་ཡ་ཅིག་རེད། འོ་གསར་དུ་སྦྱར་མི་དགོས་པ་དང་པོ་ཉིད་ནས་ཡོད་བསྡད་ན། དང་པོ་ཉིད་ནས་ཡོད་བསྡད་ཀྱི་ན་དེ། ལག་པ་ཟེར་བྱུང་ན། ལག་པ་ཡིན་ན། འོ་དེ་གི་པ་དེ་ཡོད་ནའང་དང་རེད་བ། པ་དེ་ཡོད་སོང་ནའང་དང་ག་རེ་ལག་པ་ལ་གོ་བསྡད་ཀྱི་རེད། པ་དེ་མེད་པ་ཡིན་ནའང་ད་ག་རེ་ལག་པ་ལ་གོ་བསྡད་རེད། རྐང་ལག་ལབ་དུས་ཟེར་ནས་རྐང་པ་ལག་པ་ཟེར་པ་དེ་ཡོད་པ་ཅིག་བརྒྱབ་སོང་ན་རྐང་པ་ལག་པ་ཟེར་པ་འདུག་བ། པ་དེ་ཕར་བཀོག་བཞག་ན་རྐང་ལག་ཟེར་ཏེ་རྐང་ལག་ལབ་སོང་ན་ད་ག་རེ་རྐང་པ་དང་ལག་པ་ལ་གོ་གི་འདུག་པ་དེ་ཡོད་ནའང་ད་རྐང་པ་ལག་པ་ལ་གོ་གི་འདུག་པ་དེ་མེད་ན་རྐང་པ་ལག་པ་ལ་གོ་གི་འདུག་བ། འགྱུར་གྱི་གང་མི་འདུག་བ། དེ་ཚོ་བདག་སྒྲ་རེད་ཟེར་ན་བདག་སྒྲ་མ་རེད། དེ་པ་དེ་ག་རེ་མིང་གི་ཆ་ཤས་རེད། ད་ལྟ་ན་བདག་སྒྲ་ཟེར་ཟེར་འདི་ན་འགྲེལ་བཤད་རྒྱག་པ་ནི་ག་རེ་གོ་ཟེར་ན། སྔར་མེད་མཁན་ཅིག་ལ་གསར་དུ་སྦྱར་བ་ལ་བལྟས་སོང་ན་ནི་ཁོ་ག་རེ་ཅ་ལག་དེ་ལ་མ་གོ་བ་ཅིག་དངོས་པོ་དེ་ལ་མ་གོ་བ་ཅིག་བདག་པོ་རྒྱག་མཁན་མི་དེ་ལ་གོ་འགྲོ་མཁན་དེ་ལ་ཨ་ནི་ང་ཚོ་བདག་སྒྲ་ལབ་དགོས་རེད་ཟེར། དཔེ་བྱས་ན་ལུག་ཟེར་དུས་སེམས་ཅན་སུག་ལག་བཞི་བཙུགས་ནས་འགྲོ་མཁན་དེ་རེད་བ། པ་བརྒྱབ་པ་དེ་ལ་བརྟེན་ནས་སེམས་ཅན་དེ་ལ་མ་གོ་བ་བྱས་དེ་བདག་པོ་རྒྱག་མཁན་མི་དེ་ལ་གོ་ནས་གོ་བསྡད་ཀྱི་འདུག་བ། ད་ག་ནང་བཞིན་གྱི་གཡག་ཟེར་ལབ་དགོས་ཐུག་ན་ག་རེ་སུག་ལག་བཞི་བཙུགས་ནས་འགྲོ་མཁན་སེམས་ཅན་དེ་རེད། འོ་དེ་ལ་པ་བརྒྱབ་སྟེ་གཡག་པ་ཟེར་དུས་ཟེར་ནས་མི་དེ་ལ་གོ་བསྡད་རེད། འོ་དེ་འདྲ་ཅིག་ལ་སྔར་མེད་མཁན་ཅིག་ལ་གསར་དུ་སྦྱར་བ་དེ་ལ་བལྟས་སོང་ནས་འདི་ཚོ་ང་ཚོ་ག་རེ་རེད་ཟེར་ན་བདག་སྒྲ་རེད། སྔ་མ་ཡོད་མཁན་དུས་ཟེར་ན་བདག་སྒྲ་མ་རེད། ད་འདི་དེ་ན་ངས་འགྲེལ་བཤད་དེ་འགྲོ་གི་ད་འགྲེལ་བཤད་དེ་རེད་བ། འོ་མིང་གང་ཡང་རུང་བ་ཅིག་གི་མཐའ་ལ་ཟེར་པ་དང་བོ་དེ་སྔར་མེད་མཁན་ཅིག་ལ་ཁྱེད་རང་གསར་དུ་སྦྱར་བ་ཡིན་ན་ཨ་ནི་དེ་ག་རེ་བྱས་བདག་པོའི་སྒྲ་སྟོན་མཁན་ཆགས་འགྲོ་ཟེར། དཔེར་ན་ཟེར་བ། འོ་གསར་དུ་སྦྱར་ཡས་ཀྱི་པ་བོ་དེ་ལ་ག་རེ་འདུག་པ་དང་བ་སོགས་ཟེར་དུས་སོགས་སྒྲའི་ནང་ལོགས་ག་རེ་འདུག་ཟེར་ན་དེ་ཚོ་ཚང་མ་འདུག་ཟེར་ལ་རེད་བ། འོ་དེ་ནས་པ་དང་བོ་པ་བ་དེ་གཉིས་བསྡད་འདུག་བ། ད་མ་དང་མོ་དང་བོ་དང་པོ་དེ་ཚོ་སྦྱར་ཡས་འདུག་དེ་ཚོ་སྦྱར་བ་ཡིན་ཟེར་ན་ཨ་ནི་བདག་སྒྲ་སྟོན་མཁན་ཆགས་འགྲོ་གི་རེད། དེ་ང་ཚོའི་གི་འགྲེལ་བཤད་དེ་འགྲིག་པ་བྱས་རེད་བ། དཔེར་བརྗོད་དང་བཅས་པ་འགྲིག་སོང་ང་། ད་རྩ་བ་འདི་ནང་ལོགས་ང་ཚོ་ག་རེ་བསྟན་ཡོང་གི་རེད་ཟེར་ན། ཕྲད་དེ་བསྟན་ཡོང་གི་རེད། བདག་སྒྲ་གི་ཕྲད་ག་ཚོད་ཡོད་རེད་ཟེར། རྩ་བའི་གི་ཕྲད་དེ་ནི་ཕྲད་ག་ཚོད་ཟེར་ན་དྲུག་ཡོད་གསུང་གི་རེད། དྲུག་པོ་དེ་ག་རེ་ཡིན་པ་ཟེར་ན་པ། བ། མ། ཕྲད་ན་རོ་ཡོད་པ་གཅིག་དང་ན་རོ་མེད་པ་གཅིག་གི་བསྡོམས་པའི་གི་ཡི་གེ་ག་རེ་དྲུག་ཡོད། ཡི་གེ་ག་ཚོད་ཡོད་ཟེར་ན་ག་རེ་དྲུག་ཡོད་གསུང་གི་རེད། འོ་དྲུག་པོ་དེ་གི་མིང་ལ་ག་རེ་ལབ་གི་ཡོད་ཟེར་ན་བདག་སྒྲ་སྟེ། བདག་སྒྲ་ལབ་གི་ཡོད། དྲུག་པོ་དེ་ལ་བདག་སྒྲ་ཟེར་གི་ཡོད། ད་འོ་ན་འདི་འདྲའི་གི་དྲུག་པོ་དེ་བདག་སྒྲ་དེ་བེད་སྤྱོད་བཏང་སྟངས་ག་འདྲ་བྱས་ནས་བཏང་གི་ཡིན་པ་ཟེར། ད་དེ་ནས་མར་འགྲོ་གི་ཡིན་ད། དེ་ནས་མར་འདི་འདྲས་འགྲོ་གི་རེད་གསུང་བ་དེ་བེད་སྤྱོད་བཏང་སྟངས་བྱེད་རོགས་ད་དེ། བེད་སྤྱོད་བཏང་སྟངས་དེ་ད། བེད་སྤྱོད་བཏང་སྟངས་དེ་ག་རེ་གསུང་གི་ཟེར་ན་རོ། བདག་སྒྲ་སྟེ། ག་ད་ན་བདག་པོའི་སྒྲ་སྟེ་ག་ད་ན་བ་མ་ས་དང་དྲག་མཐར་བ། རྗེས་འཇུག་རྗེས་འཇུག་ག་རྗེས་འཇུག་ད། རྗེས་འཇུག་ན། ད་ནང་གི་རྗེས་འཇུག་བ་བྱེད་རོ། དེ་ནས་རྗེས་འཇུག་མ་བྱེད། ད་དེ་ནས་ས། རྗེས་འཇུག་ས་བྱེད། ཨ་ནི་དེ་བྱེད་ལ་ད་དྲག་རྗེས་འཇུག་ད་དྲག་ཨོ། དེ་ཚོ་སྦྱར་གྱི་ན། རྗེས་འཇུག་དེ་ཚོ་འདུག་ན། རྗེས་འཇུག་དེ་ཚོའི་ཚབ་ལ་བྱས་སོ། བདག་པོའི་སྒྲ་སྟེ་ག་ད་ན་བ་མ་ས་དང་དྲག་མཐར་པ་ཟེར། འོ་དེ་ཚོ་ཚང་མའི་གི་རྗེས་ལ་ག་རེ་རྒྱག་དགོས་རེད་ཟེར་ན། རྗེས་འཇུག་དེ་ཚོ་ཐུག་ན་དེ་ཚོ་གི་རྗེས་ལ་ག་རེ་ཕྲད་ག་རེ་རྒྱག་དགོས་རེད། པ་སྦྱར་དགོས་རེད་ད་གསུང་གི་རེད་པ། ད་འོ་ན་འདི་གི་དཔེ་བརྗོད་ཅིག་ཁྱེར་ཤོག་དང་གསུང་གི་ན། ང་ཚོ་དཔེ་སྦྱར་གི་ན་དཔེ་བྱས་ན་དེ་འདྲ། ད་ནི་སྔ་མ་ང་ཚོ་དཔེ་བརྗོད་ཀྱི་འདྲ་རྗེས་འཇུག་ག་ལ་འགྲོ་ཞེ་ན་འདི། ག་འོག་གཡག་གཡག་བྱས་རོ། གཡག་བྱས་འདི་གར་རྗེས་འཇུག་ག་རོ། འདིའི་རྗེས་ལ་ང་ཚོས་པ་ཞིག་རྒྱག་གི་ན་ང་ཚོ་ག་རེ་ཆགས་འགྲོ་གི་རེད། གཡག་པ། གཡག་པ་ཆགས་འགྲོ་དོ། གཡག་ཟེར་ན་སེམས་ཅན་དེ་རེད། བདག་པོ་རྒྱག་མཁན་མི་དེ་ལ་ག་རེ་གཡག་པ་དགོས་ཀྱི་འདུག་པ་ཡོད་པ་དེ་ལ་བལྟས་སོང་ན་ང་ཚོ་ག་རེ་ཐོག་དགོས་འགྲོ། ད་ང་ཚོ་ད་དེ་ལ་ཡིན་ད། ད་དེ་ལ་ད་དེ་ལ་ཡིན་ད། ད་དེ་ལ་ག་རེ་ལྟོས་ཟེར་ན་ང་ཚོ་བོད། བོད་ཟེར་ན་ང་ཚོའི་གི་ལུང་པ་དེ་རེད་བ། ང་ཚོ་རེད་བ། ས་ཆ་ཞིག་གི་མིང་རེད་བ། ས་ཆ་ཞིག་རེད་བ། ད་བོད་ཟེར་མཁན་དེ་སྒང་ལ་ང་ཚོའི་གི་ཐོད་པ། བོད་ཀྱི་སྒང་ལ་ཐོད་པ་ང་ཚོའི་གི་པ་ཞིག་བརྒྱབ་ད། པ་ཞིག་བརྒྱབ་སོང་ན་ང་ཚོ་ག་རེ་ཆགས་འགྲོ་གི་རེད། བོད་པ་ཆགས་འགྲོ་གི་རེད། བོད་པ། ཨོ་བོད་པ་ཞིག་ལབ་སོང་ན་ང་ཚོ་ག་རེ། ས་ཆ་འདི་གི་མ་རེད་བ། ས་ཆ་འདི་བདག་པོ་རྒྱག་མཁན་གྱི་ས་ཆ་འདི་གི་བདག་པོ་གི་མི་ཚོ་ལ་ང་ཚོ་ག་རེ་བོད་པ་གོ་འདུག་དོ། བོད་པ། ད་ག་འདི་བཞིན་ན་ལ་རྒྱན་དང་ན། ན་དེ་ལ་ང་ཚོ་ག་རེ་རྒྱག་གི་འདུག་ཞུ་དུས་ཟེར་ན་ང་ཚོ་འདི་ཟེར་ན། མ་ན་རོ་མོན་ན་མོན། མོན་ཟེར་དུས་ཟེར་ན་ང་ཚོ་ག་རེ་ལུང་པ་ཅིག་རེད་བ། མོན་ཡུལ་རེད་བ། ལུང་པ་རེད་བ། མོན་ཟེར་ན་ཡུལ་རེད་བ། ཡུལ་ས་ཆ་ཅིག་མིང་རེད་བ། ད་མོན་གྱི་ཡུལ་གྱི་བདག་པོ་དེ་ཚོ་ལ་ང་ཚོ་ག་རེ་པ་ཞིག་བརྒྱབ་ན་ག་རེ་ཆགས་འགྲོ་རེད། མོན་པ། མོན་པ་ཆགས་འགྲོ་དོ། ཨོ་མོན་པ་ཟེར་ན་མོན་ཡུལ་གྱི་བདག་པོ་རྒྱག་མཁན་གྱི་མི་ཚོ། མོན་གྱི་ཡུལ་གྱི་བདག་པོ་དེ་ལ་ང་ཚོ་ག་རེ་མོན་པ། མོན་ཟེར་ན་ཡུལ་ས་ཆ་རེད་དོ། ད་ག་ནང་བཞིན་གྱི་ད་ང་ཚོའི་གི་བ་ལ། དཔེ་བྱས་ན་ང་ཚོའི་གི་བ་དེ་ལ་ང་ཚོ་ད་ག་འདྲ་འདྲ་ཅིག་དཔེ་བརྗོད་བྱེད་ཀྱི་འདུག་ཟེར་དུས་ཟེར་ན་རེད་བ། བ་དེ་ལ་ཟེར་ན། ང་ཚོའི་གི་མདུན་ལ་བསྡད་མཁན་གྱི་གྲོང་པ་མདུན་ལ་བསྡད་མཁན་ཚོ་མདུན་པ་དང་རྒྱབ་ལ་བསྡད་མཁན་ཚོ་ག་རེ་རྒྱབ་པ་ཟེར་ལབ་ཀྱི་འདུག་བ། ལ་རྒྱབ་པ་ཟེར་ལབ་ཀྱི་འདུག་བ། ལ་གི་ཕར་ཕྱོགས་ཕྱོགས་ལ་རྒྱབ་ལ་བསྡད་མཁན་ཚོ་ག་ལ་རྒྱབ་པ་ཟེར་ལབ་ཀྱི་འདུག་བ། ཨོ་བྱས་ཙང་ལུང་པ་དེ་བྱས། ལུང་པ་དེ་གི་ལ་དེ་གི་ལ་ཞིག་བྱས། ལ་དེ་གི་ཕར་ཕྱོགས་རྒྱབ་ལོགས་བསྡད་མཁན་ཚོ་མི་ཚོ་ལ་ག་རེ་ལ་རྒྱབ་ཟེར་འབོད་འདུག་བ། ལ་ཟེར་བ་ལ་རྒྱབ། རྒྱབ་པ། མདུན་པ། དེ་ཡང་ང་ཚོ་རྒྱབ་ལ་བསྡད་མཁན་དང་རྒྱབ་གྲལ་དང་མདུན་གྲལ་ཟེར། མདུན་ལ་བསྡད་མཁན་མི་ཚོ་ལ་ག་རེ་སྡོད་མཁན་མི་ཚོ་ལ་ག་རེ་མདུན་པ། རྒྱབ་ལ་བསྡད་མཁན་ཚོ་ལ་ག་རེ་རྒྱབ་པ་ཟེར་བེད་སྤྱོད་བཏང་གི་འདུག་བ། ཨོ་འདི་བེད་སྤྱོད་བྱས་ན་ལ་རྒྱབ་པ་ཟེར་བེད་སྤྱོད་བཏང་རེད་བ། ལ་རྒྱབ། ལ་རྒྱབ་ཟེར་ན་ལུང་པ་གི་མིང་བྱས་རེད་བ། ཨོ་ལུང་པ་འདི་གི་ནང་ལོགས་བསྡད་མཁན་ཡང་ན་ལུང་པ་འདི་གི་བདག་པོ་རྒྱག་མཁན་མི་ཚོ་ལ་ག་རེ་ལ་རྒྱབ་པ། ལ་རྒྱབ་པ་ཟེར་དུས་སླེབས་ཀྱི་འདུག་བ། ཨོ། ད་ག་ནང་བཞིན་གྱི་ད་ང་ཚོའི་གི་མ་འདྲ་བོ་བྱས་ན། མ་འདྲ་བོ་བྱས་ན། གཤམ་ཟེར་ན། གཤམ་ཟེར་ན་ཕྱོགས། ས་ཆ་གི་ཕྱོགས་རེད་བ། སྟོད་དང་ག་རེ་གཤམ། ལ་དྭགས་འདྲ་བོ་བྱས་ན་ལ་དྭགས་སྟོད་དང་ལ་དྭགས་ག་རེ་གཤམ་ཟེར་ལབ་ཀྱི་འདུག་བ། སྨད་ཟེར་ལབ་ཀྱི་འདུག་བ། ཨོ་གཤམ་བྱེད་ཀྱི་དེ་གཤམ་ཕྱོགས་ལ་བསྡད་མཁན་མི་ཚོ་ལ་ག་རེ་དེ་ལ་ང་ཚོ་པ་ཞིག་བྱས་ཟེར་ན་གཤམ་པ་ཟེར་ལབ་ཀྱི་འདུག་བ། གཤམ་པ་ཟེར་ལབ་འདུག་བ། འདུག་བྱས་ནས་ད་ག་ནང་བཞིན་གྱི་དཔེ་བྱས་ན་ཆ་འདྲ་བོ་ཅིག་ཡིན་ཟེར་ན་ཆ་དེ་ལ་ས། ས་འདྲ་བོ་བྱས་ན་ཆ་ན་རོ་ཆོ་ས་ཆོས། ཆོས་ཟེར་དུས་བྱས་ནས་ང་ཚོ་ག་རེ་ཉམས་ལེན་བྱས་ཏེ་བྱེད་རོ། ཉམས་ལེན་བྱས་ཏེ་ཆོས་བྱེད་རོ། དེ་འདྲས་ཀྱི་ཆོས་དེ་གི་བདག་པོ་རྒྱག་མཁན་འམ་ཆོས་དེ་ཉམས་ལེན་བྱེད་མཁན་དེ་ལ་ང་ཚོས་པ་ཞིག་བརྒྱབ་ཟེར་ན་ག་རེ་འདུག་ཆོས་པ། ཨ་ནི་བུད་མེད་འདྲ་བོ་ཅིག་ཡིན་ཟེར་ན་ག་རེ་ཆོས་མ་ཞེས་ལབ་ཆོག་རོ། ད་ང་ཚོས་ཀྱི་ད་དྲག་དེ་ད་དྲག་དེ། ཕ་རོལ། ཨོ་ཕ་རོལ་ཟེར་དུས་ཚེ་ནི་ཕར་ཁ་ཕར་ཕྱོགས་དེ་རེད་བ། ཕ་རོལ། ཕ་རོལ་ལ་བསྡད་མཁན་མི་ཚོ་ལ་ང་ཚོས་ག་རེ་ཕ་རོལ་པ་ཟེར་ལབ་ཀྱི་འདུག་བ། ཕ་རོལ་པ། ཨོ་རིང་པོ་བྱས་ཟེར་ན། ཕ་རོལ་པ། ཨོ། བྱས་ཙང་། དུས་ཚོད་ཀྱི་རྗེས་འཇུག་དུས་ཚོད་ཐུག་ན་དེའི་རྗེས་ལ་ང་ཚོས་ཀྱི་བདག་པོའི་ཕྲད་རྒྱག་མཁན་དེ་ང་ཚོས་ག་རེ་པ་རྒྱབ་ཤོག་གསུངས་པ། པ་རྒྱབ་ཡོང་དུས་ཚེ་ནི་ག་རེ་པ་བྱེད་ཡང་ག་རེ་པ་ན་རོ་པོ་བྱེད་ཡང་འགྲོ་ཆོག་གི་རེད་བ། ཨ་ནི་མ་བྱེད་ཡང་འགྲོ་ཆོག་གི་རེད་བ། ཡ། བྱས་ཙང་ང་ཚོ་འདིའི་ནང་ལ་དཔེ་བརྗོད་འདི་ཡིན་ད། དཔེ་བྱས་ན་གཡག་ཟེར་ལབ་དུས་ཚེ་ནི་སེམས་ཅན་དེ་བྱས་རེད་བ། མིང་གང་ཡང་རུང་བ་ཞིག་ཟེར་དུས་མིང་དེ་གཡག་བོད་མོན་ལ་རྒྱབ་ཨ་ནི་ག་རེ་གཤམ་ཆོས་ཕ་རོལ་ཟེར་དུས་མིང་བྱས་རེད་བ། མིང་གང་ཡང་རུང་བ་ཞིག་གི་རྗེས་ལ་ཟེར་ལབ་རེད་བ། མཐར་རྗེས་ལ་ག་རེ་རྒྱབ་ཟེར་ན་ག་རེ། པ་དང་པོ་ལ་སོགས་པའི་གི་བདག་པོའི་ཕྲད་རྒྱབ་པ་ཡིན་ན་ཟེར། པ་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 ཚོ་རྒྱབ་པ་འགྲོ་བཞིན་ཡིན་ཟེར་ན་རུང་དུས་ད། དུས་ཚོད་སྦྱར་བ་འགྲོ་བཞིན་ཡིན་ཟེར་ན། པ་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 ཚོ་སྦྱར་སོང་ན་ཨ་ནི་ཁོ་ཚོ་བསྒྱུར་ནས། ཡུལ་འམ་སེམས་ཅན་དེ་གཞན་མ་གོ་བ་བྱས་ཁོ་བདག་པོ་རྒྱག་མཁན་གྱི་མི་དེ་ལ་གོ་འགྲོ་གི་རེད་ཟེར། བདག་པོའི་སྒྲ་སྟོན་རེད། དཔེ་བྱས་ན་གཡག་པ། བོད་པ། མོན་པ། ལ་རྒྱབ་པ། གཤམ་པ། ཆོས་པ། ཨ་ནི་ང་ཚོ། ཆོས་པ། ཨ་ནི་ཕ་རོལ་པ་ཟེར་དེ་འགྲོ་ད། འོ་དེ་འདྲ་ཅིག་ལ་ང་ཚོས་ག་རེ་ལབ་ཀྱི་རེད་ཟེར་ཟེར་ན་ག་རེ། བདག་སྒྲ་ཞིག་ལབ་ཀྱི་རེད་ཟེར་ལབ་རེད། བྱས་ཙང་། བདག་སྒྲ་དེ་ཡིན་དང་མིན་དེ་ཁྱེད་ཚོས་ག་རེ་བརྟག་དཔྱད་ག་རེ་བཏང་དགོས་རེད་ཟེར་དུས་ཚེ་ནི། མིང་གི་ཆ་ཤས་དེ་དབྱེ་བ་ཕྱེ་སོང་ན་ཕར་ག་རེ། དོན་དག་དེ་འགྱུར་གྱི་འདུག་འགྱུར་གྱི་མེད་ལྟ་རྒྱུ་རེད། དཔེ་བྱས་ན་ང་ཚོ་དེ་འདྲ་བཟོས་ན་དེ། ད་འོག་མ་ར་དམར། པ་ན་རོ་པོ། དམར་པོ་ཟེར་དུས་ཟེར་ནས་པ་དེ་བདག་སྒྲ་རེད་མ་རེད་ཟེར་ནས་དྲི་བ་བཏང་གི་ཡིན་ན། ད་ཁྱེད་རང་ཚོ་གིས་ག་རེ་ལྟ་རྒྱུ་རེད་དེ། པ་ན་རོ་པོ་དེ་ཕར་བཀོག་ནས། ད་འོག་མ་ར་དམར། ད་འོག་མ་ར་དམར་གཅིག་པོ་བཞག་པ་ཡིན་ཟེར་ན་དམར་པོ་ལ་གོ་ཐུབ་ཀྱི་འདུག་པས། པ་ན་རོ་པོ་དེ་ཡོད་ན་དམར་པོ་ལ་གོ་ཐུབ་པ་ནང་བཞིན་གྱི་པ་ན་རོ་པོ་དེ་མེད་པ་བཟོས་ཟེར་ན་ད་འོག་མ་ར་དམར་ཟེར་ལབ་པ་ཡིན་ཟེར་ན་ག་རེ་དམར་པོ་དེ་ལ་གོ་ཐུབ་ཀྱི་འདུག་ལྟ་རྒྱུ་རེད། གལ་སྲིད་དེ་ལ་གོ་ཏག་ཏག་ཐུབ་ཀྱི་འདུག་ན་དེ་བདག་སྒྲ་མ་རེད། ཁོ་མིང་གི་ཆ་ཤས་རེད། དཔེ་ཆ་བཞག་ན། དེ། ར་ཀ་བཏགས་རྐ་ང་རྐང་། རྐང་པ་ཟེར་ལབ་དུས་ཟེར་ནས་པ་དེ་ཡོད་པ་ཡིན་ནའང་དང་ག་རེ། ཁྱད་པར་ཡོད་མ་རེད། མེད་པ་ཡིན་ནའང་ཁྱད་པར་མི་འདུག་བ། ཁོ་ག་རེ་ང་ཚོའི་གི་རྐང་པ་ད་ག་རང་ལ་གོ་བསྡད་ཀྱི་འདུག་བ། རྐང་པ་གོ་བསྡད་ཀྱི་འདུག་བ། ལག་པ་ཟེར་གི་པ་དེ་ཡོད་ནའང་འགྲིག་གི་འདུག་མེད་ནའང་འགྲིག་པ་ད་ག་རང་གོ་བསྡད་ཀྱི་འདུག་བ། བྱས་ཙང་། འོ་གཅིག་པ་གཅིག་རྐྱང་དམར་པོ་ཟེར་དེ་པ་ན་རོ་པོ་དེ་ཡོད་ནའང་དང་ག་རེ་ཁ་དོག་དམར་པོ་དེ་ལ་གོ་བསྡད་ཀྱི་རེད། ད་འོག་མ་ར་དམར་ཡོད་ཟེར་ན་ད་ག་རེ་ཁ་དོག་དམར་པོ་དེ་ལ་གོ་བསྡད་ཟེར་ན་དེ་པ་ན་རོ་པོ་དེ་ག་རེ་དེའི་སྐབས་སུ་བདག་སྒྲ་མ་རེད། ཁོ་མིང་གི་ཆ་ཤས་རེད། ད་དེའི་ནང་ལ་དཔེ་བྱས་ན་གཡག་ཟེར་ལབ་པ་ཟེར་ལབ་དུས་གཡག་ཟེར་ལབ་དུས་པ་དེ་མི་འདུག་ན། སེམས་ཅན་གཡག་སུག་ལག་བཞི་བཙུགས་ནས་གོ། པ་དེ་ཡོད་པ་དེ་ལ་བརྟེན་བདག་པོ་དེ་ལ་གོ། ད་དེ་གཡག་པ་གི་པ་དེ་ག་རེ་ཟེར་ན་བདག་སྒྲ་དེ་རེད། འོ་བདག་སྒྲ་ཡིན་དང་མིན་དེ་ཁྱེད་ཚོ་ག་རེ། མིང་དེ་གི་ཆ་ཤས་དེ་ཕར་བསུབས་ནས་ཕྱིས་ནས་ཨ་ནི་དོན་དག་དེ་འགྱུར་བ་འགྲོ་གི་འདུག་འགྲོ་གི་མི་འདུག་ལྟ་བ་འདྲ་བྱས་ན་ཨ་ནི་ཁྱེད་ཚོ་ག་རེ་འགྱུར་བ་འགྲོ་གི་འདུག་ན་དེ་གང་ཟག་ཅིག་ལ་ཕར་གོ་གི་འདུག་ན་ཨ་ནི་ག་རེ་བདག་སྒྲ་ཆགས་འགྲོ་གི་རེད། བསུབས་ནས་ཁྱད་པར་ཅིག་འགྲོ་གི་མི་འདུག་ད་ག་རང་ལ་གོ་བསྡད་ཀྱི་འདུག་ན་ཨ་ནི་ཁོ་ག་རེ་བྱས་ཟེར་ན་བདག་སྒྲ་ག་རེ་རེད་འགྲོ་གི་མ་རེད་ཡ། བྱས་ཙང་། བདག་སྒྲའི་གི་ནང་ལོགས་ནས་ང་ཚོ་གི་སྡེ་ཚན་གཅིག་དེ་ནི་འདི། སྡེ་ཚན་འདི་ཚོ། ག་ད་ན་ཨ་ནི་ག་རེ་བ་མ་ཨ་ནི་ག་རེ་ས་བྱས་ཨ་ནི་ད་དྲག་འོ་འདི་སྡེ་ཚན་འདི་ང་ཚོ་དེ་འདྲ་དཔེར་བརྗོད་དང་བཅས་པ་འདུག་སེ་ང་ཚོ་ག་རེ་འགྲེལ་བཤད་ཞུས་ཚར་ཡིན་ད། འདི་བར་དུ་ང་ཚོ་ཕྱིན་ཚར་ཡིན་ད། བདག་སྒྲ་བྱས། ད་དེ་ནས་འདི་ད་རྗེས་འཇུག་10་གི་ནང་ལོགས་ནས་གཅིག་གཉིས་གསུམ་བཞི་ལྔ་དྲུག་ཨ་ནི་ག་རེ། དྲུག་ད་ག་རེ་བྱས་སོང་བ། ད་ང་ཚོ་ག་རེ་བདུན་བརྒྱད་དགུ་10་རྗེས་འཇུག་བཞི་དེ་ལྷག་བསྡད་ཡོད་རེད། བྱས་ཙང་རྗེས་འཇུག་བཞི་དེ་འགྲོ་གི་ད། རྗེས་འཇུག་བཞི་དེ། ཡ་འདི་བར་དུ་ང་ཚོ་སྡེ་ཚན་གཅིག་འགྲིག་པ་བྱས་རོ། ད་ང་ཚོ་པ་བྱས་ས་དེ་སྡེ་ཚན་འགྲིག་སོང་ད། པ་བྱས་སའི་གི་སྡེ་ཚན་འདུག་སེ་འགྲིག་པ་བྱས། ད་འདི་ལ་དེ་ན་དཀའ་ངལ་ཞེ་དྲག་གང་ཡང་མི་འདུག་བ། དཔེར་བརྗོད་དཔེ་བྱས་ན་ལ་རྒྱ་པ་ཟེར་དེ་ལ་ཚིག་གསུམ་འདུག་བ། ལ་རྒྱ་པ་ཟེར་གསུམ་འདུག་བ། ད་ག་ནང་བཞིན་ཆོས་པ་ཟེར་ན་ཚིག་ཆོས་པ་ཟེར་གཉིས་འདུག་བ། གསུམ་ཡོད་ན་རེད། གཉིས་ཡིན་ན་རེད། བཞི་ཡིན་ན་ལྔ་ཡིན་ན་ཁྱད་པར་གང་ཡང་ཡོད་མ་རེད། རྗེས་འཇུག་དེ་ཚོ་འདུག་ན་པ་པ་རྒྱལ་རང་རེད། ད་རྗེས་འཇུག་ང་འ་ར་ལ་དེ་ཚོ་བཞི་བྱས། རྗེས་འཇུག་མེད་མཁན་མཐའ་མེད་དེ་ཚོ་བཞི་ལ་ད་ང་ཚོ་ཏོག་ཙམ་ག་རེ་བསམ་བློ་མང་ང་བཏང་དགོས་ཀྱི་རེད་ད། ད་རྗེས་འཇུག་དེ་ཚོ་ཡིན་ད། རྗེས་འཇུག་ང་འ་ར་ལ་བྱས་ཨ་ནི་མཐའ་མེད། མཐའ་མེད་དེ་འདྲ། ཨོ་ད་དེ་ང་ཚོ་སློབ་སྦྱོང་བྱེད་དུས་བྱས་ནས། དེ་ཚོ་སློབ་སྦྱོང་བྱེད་སྐབས་སུ་ང་ཚོ་ག་རེ་བྱེད་དགོས་ཟེར་ན། དེ་ཚོ་ལ་བདག་སྒྲའི་གི་ཕྲད་དེ་སྦྱར་ཡོང་དུས་ཟེར་ནས་རེད་བ། བདག་སྒྲའི་ཕྲད་སྦྱར་དུས་ཟེར་ནས་ད་ག་རེ་ལྟ་དགོས་རེད་ཟེར་ན། ཆ་དང་ཡ་ལྟ་དགོས་རེད། ཆ་བྱས་པ་ཅིག་དང་། ཡ་ཅིག་ལྟ་དགོས་རེད་ད། ཆ་དང་ཡ། ད་རྩ་བའི་ནང་ལ་ག་རེ་གསུང་གི་འདུག་ཟེར་ཏེ། ང་ར་ལ་མཐའ་མེད་ལ། བདག་སྒྲ་ཡ་གྱུར་བ་དང་ནི་ཟེར། བདག་སྒྲ་དེ་ཡ་ཆགས་ཀྱི་འདུག་ན་དེ་ལ་ག་རེ་བྱ་བ་ཟེར་ན་བ་སྦྱར་ཤོག་གསུངས། བདག་སྒྲ་ཡ་གྱུར་བ་དང་ནི། ཆ་ལ་པ་གཉིས་སྦྱོར་བ་ལས། ཆ་ཆགས་ཀྱི་འདུག་ན་པ་རྒྱབ་ཤོག་ཟེར། ད་དེ་མཐའ་གཅིག་ཏུ་རྒྱག་དགོས་རེད་གསུང་གི་མ་རེད། སྦྱོར་བ་ལེགས། འདི་འདྲ་བྱ་རོགས་ཡིན་ན་ཡག་པོ་ཡོད་རེད་གསུང་གི་རེད་ཡ། ད་ང་ཚོ་ཡག་པོ་ཡོད་པ་རང་ཞིག་བྱས་ན་ང་ཚོ་དཔེར་བརྗོད་བཀོད་ནས་འགྲོ་གིན་ད་ཡ། ད་དང་པོ་ཆ་དང་ཡ་ཟེར་དེ་ང་ཚོ་མགོ་ཚོས་ཡིན་ད། ཆ་དང་ཡ་ཟེར་ཞིག་འདུག་བ། སྤྱིར་བཏང་ཆ་དང་ཡ་མགོ་ཚོས་པ་རེད། ལས་སླ་བོ་རེད་བ། རེད་བ། ཨོ། ཅ་ལག་འདྲ་བོ་འདྲ་བོ་གཉིས་འདུག་ན། དཔེ་བྱས་ན་ངས་འདུག་སེ་ནས་ག་རེ། ངས་སྨྱུ་གུ་དེ་འདྲ་གཉིས། སྨྱུ་གུ་ནག་པོ་གཉིས་འཁྱེར་ཡོང་ན། སྨྱུ་གུ་ནག་པོ་དེ་གཉིས་དེ་ག་རེ་ཆ་རེད་དོ། ནག་པོ་ཆ་རེད་དོ། གལ་སྲིད་འདི་སྒང་ལ་ང་ཚོ་སྨྱུ་གུ་འདུག་སེ་དམར་པོ་ཅིག་འཁྱེར་ཡོང་ན། དེ་གཉིས་དེ་ག་ནག་པོ་དེ་ཡ་རེད། དམར་པོ་དེ་ཡ་རེད། ཁོ་གཉིས་ལ་ག་ཆ་མི་འདུག་བ། ཆ་དང་ཡ་ཟེར་དུས་ཕྱིན་ནས་ང་ཚོ་ག་རེ། ཁོ་གཅིག་པ་གཅིག་པ་ཡོད་སོང་ན་ཆ་རེད། གཅིག་པ་ཆགས་ཀྱི་མི་འདུག་ན་ཁོ་ག་རེ་ཡ་ཟེར་ན་ར་ཡ་རོ་རེད་འགྲོ་གི་རེད་བ། ཡ་ད་ད་ལྟ་འདིའི་སྐབས་སུ་ཆ་དང་ཡ་ཟེར་དུས་ག་རེ་ལབ་དགོས་རེད་ཟེར་དུས་ཟེར་ནས་དཔེར་བརྗོད་ད་ག་རང་བྱེད་ཀྱིན་ད། ཆ་དང་ཡ་དེ་ངོ་སྤྲོད་བྱེད་ཀྱི་ད། ཁོ་ཚོ་གྲོགས་པོ་ཚོ་ཆ་དང་ཡ་ཟེར་ན་ག་རེ་ཅིག་ངོ་སྤྲོད་བྱེད་ཀྱི་ད་དེ། འདི་འདྲ་ཞིག་ལུག་རེད་དོ། ལུག་ཟེར་ལབ་སོང་ན། དང་པོ་ནས་ཁོ་རང་ཚེག་བར་གཅིག་རེད་དེ། ལ་ཞེས་པའི་ལུག་ག་ལུག་ཟེར་ཏེ་ཚེག་བར་གཅིག་རེད་དོ། ཚེག་བར་གཅིག་རེད་དོ། རྐང་པ་གཅིག་རེད་དོ། ཨོ་དེ་ག་རེ་ཡ་རེད་དོ། ཡ་རེད་དོ། རྐང་པ་གཅིག་རེད་དོ། ད་གལ་སྲིད་དེའི་རྗེས་ལ་ང་ཚོས་ཀྱི་པ་ཞིག་འདུག་སེ་སྦྱར་བ་ཡིན་ན། ད་ཚེག་བར་ག་ཚོད་ཆགས་རེད། ལུག་ཟེར་བྱས་དང་པ་ཟེར་ཏེ་བསྡོམས་པས་ཀྱི་ཚེག་བར་ག་ཚོད་འདུག་གཉིས་འདུག་བ། ཨོ། དེ་ལུག་ཟེར་དང་དེ་པ་ཟེར་བསྡོམས་དུས་ཕྱིན་ནས་ཚེག་བར་ག་ཚོད་གཉིས་ཆགས་ཀྱི་འདུག་བ། བྱས་ཙང་། ཕྲད་དེ་བདག་པོའི་གི་བདག་སྒྲའི་གི་ཕྲད་དེ་སྦྱར་བ་ལ་བལྟས་སོང་ནས་ཁོ་རང་ཚོ་ཚིག་དེ་གཉིས་ག་རེ་ཆ་ཆགས་ཀྱི་འདུག་ན་ཟེར། འདི་ང་ཚོ་ག་རེ་ཆ་རེད་ཟེར། དེ་ལ་པ་རྒྱག་དགོས་རེད་ཟེར། ད་ང་ཚོ་ད་ནི་འོག་ལ་འབྲེལ་བ་ཡོད་མཁན་དཔེ་ཆ་འདི་འདྲ་དཔེ་བྱས་ན། ང་ཚོ་འདི་ནང་ལ་དཔེ་ཆ་རེ་ཞིག་འདི་ནང་ད། འདི་འདྲ་ག་ཚོད་འདི། ལུང་པ། རོང་། རོང་ཟེར་དུས་མར་ག་རེ་གཡང་རོང་ཡོད་མཁན་དང་བོད་ཀྱི་ས་ཆ་དེ་ཡར་ག་རེ་མཐོ་བོ་བྱས། བོད་ཀྱི་ས་ཆ་མཐོ་བོ་བྱས། དེ་ནས་ང་ཚོ་བལ་ཡུལ་དང་རྒྱ་གར་དུ་མར་འགྲོ་དུས་ས་ཆ་དེ་མར་ག་རེ་འབབ་འགྲོ་གི་འདུག་བ། འབབ་འགྲོ་གི་ཡོད་ཙང་ག་རེ་མར་རོང་ལ་མར་འབབ་འགྲོ་གི་རེད། བྱས་ཙང་ང་ཚོ་རོང་ཟེར་ལབ་གི་འདུག་བ། རོང་ཟེར་ན་མར་ག་རེ་དམའ་བོ་གཤོང་མར་གཤོང་གཤོང་འདྲ་ཅིག་གོ་གི་འདུག་བ། བྱས་ཙང་རོང་ཟེར་དུས་བྱས་ནས་ས་ཆ་མིང་རེད། ད་དེ་ན་རོང་འདི་ལ་བདག་པོ་རྒྱག་རོང་འདི་ན་སྡོད་མཁན་ཡང་མིན་ན་རོང་འདི་གི་ཡུལ་འདི་གི་བདག་པོ་དེ་ལ་ང་ཚོ་ག་རེ་བེད་སྤྱོད་བཏང་འདུག་རོང་པ་ཟེར་ལབ་གི་འདུག་བ། བོད་པ་དེ་ལབ་གི་འདུག་བ། རོང་པ་ཟེར་ལབ་གི་འདུག་བ། འོ་རོང་པ་ཟེར་དུས་རོང་ཟེར་དུས་ཚེ་ནས་ག་རེ་ལབ་དགོས་ཟེར་ན་བོད་ས་ཆ་མཐོ་བོ་བྱས་ཁོ་མར་ག་རེ་མར་བབས་ནས་རོང་གཡང་རོང་ཟེར་ལབ་གི་འདུག་རོང་ཟེར་མར་ག་རེ་མཐིལ་ལ་ཡོད་མཁན་ཅིག་དམའ་བ་ཡོད་མཁན་ཅིག་འོ་དེ་འདྲའི་དམའ་བ་ལ་བསྡད་མཁན་གྱི་མི་དེ་ཚོ་ལ་རོང་པ་ཟེར་ལབ་གི་འདུག་བ། བྱས་ཙང་རོང་ཟེར་ཁོ་རང་དང་པོ་ཁོ་ནས་ཚིག་ག་རེ་ཆགས་ཡ་རེད། དེ་ལ་ང་ཚོས་ཀྱི་པ་དེ་པ་ཅིག་ཐོད་པ་བརྒྱབ་པ་ལ་བརྟེན་ནས་ཚིག་དེ་གཉིས་ག་རེ་ཁོ་གཉིས་ཀྱི་ཆགས་ཆགས་རེད། ཚིག་གཉིས་ཆགས་འདུག་རོང་པ་ཆགས་ཆགས་འདུག་ཆགས་ཆགས་ཀྱི་ཡོད་པ་སོང་ཙང་འོ་དེ་འདྲའི་ཆགས་ཀྱི་འདུག་འདི་གི་ཚིག་དེ་ལ་ང་ཚོ་ག་རེ་བདག་པོའི་གི་སྒྲ་དེ་བདག་སྒྲ་དེ་གསར་དུ་སྦྱར་བ་ལ་བརྟེན་ནས་ཚིག་ཁྱིམ་དེ་ཚོ་ཆགས་ཆགས་ཀྱི་འདུག་ན་ཨ་ནི་ག་རེ་པ་རྒྱག་དགོས་རེད་ཟེར་ན་ང་ཚོ་ག་རེ་རོང་པ་ཟེར་ལབ་མི་འདུག་རོང་བ་ཟེར་ལབ་ཀྱི་མི་འདུག་ཨ། རོང་བ་ཟེར་རོང་བ་ཟེར་ལབ་ཀྱི་མི་འདུག་ཨ། ང་ཚོ་ག་རེ་བྱེད་ཀྱི་འདུག་རོང་པ་ཟེར་ལབ་ཀྱི་འདུག་རོང་པ། ཁོ་ག་ཟེར་ན་ཆགས་ཆགས་དགོས་ལྟར་འདུག་ཨ། ད་ཡ་ཡིན་ད་ཡ། ཡ་ཡིན་ད་ཡ། དཔེ་བྱས་ན་ང་ཚོས་དང་པོ་ནས་ག་རེ་ཆ་དང་ཡ་འགྲེལ་བཤད་ཞུ་དགོས་ད། ལྷ་ས། ལྷ་ས་ཟེར་དུས་ས་ཆ་རེད་བ། རེད་བ། ཉི་མ་ལྷ་ས། ལྷ་ས་ཟེར་དུས་ས་ཆ་རེད་བ། ས་ཆ་རེད་བ། བྱས་ཙང་ས་ཆ་འདི་ལ་སྡོད་མཁན་གྱི་མི་དེ་ཚོ་ལ། ལྷ་ས་འདི་ལ་དེ་སྡོད་མཁན་གྱི་མི་ཚོ་ལ་ང་ཚོས་ལྷ་ས་པ་མ་ལབ་བྱས་ནས་ག་རེ་འདུག་ལྷ་ས་བ་ཟེར་ལབ་ཀྱི་འདུག་བ། བ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དང་པོ་ཁོ་རང་ནས་ལྷ་ས་ཟེར་ལབ་དུས་ཁོ་རང་གཉིས་ཆ་རེད་གཉིས་རེད། དེའི་སྒང་ནས་གསར་དུ་ང་ཚོས་ཀྱི་བདག་པོའི་གི་སྒྲ་དེ་བྱ་བ་དེ་ནི་ཁོ་ཡ་ཆགས་འགྲོ་གི་སོང་ཙང་བ་རྒྱག་རེད། བྱས་ཙང་ཆ་ཆགས་ཀྱི་འདུག་ན་བདག་སྒྲ་དེ་སྔར་མེད་མཁན་ཅིག་ལ་གསར་བ་ཁྱེད་རང་སྦྱར་དུས་ཙམ་ནས་ཆ་ཆགས་ཀྱི་འདུག་ན་ཨ་ནི་ག་རེ་པ་རྒྱབ་ཤོག་འོ་བདག་སྒྲ་དེ་སྔར་མེད་མཁན་ཅིག་ལ་ཁྱེད་རང་གསར་དུ་སྦྱར་ཡོང་དུས་ཙམ་བདག་སྒྲ་ཁོ་རང་གཅིག་པོ་ཅིག་ཁེར་མ་ཆགས་འགྲོ་གི་འདུག་ན་ཡ་ཆགས་འགྲོ་ན་བ་རྒྱབ་ཤོག་འོ་འདི་འགྲེལ་བཤད་དེ་རེད་ད། ད་དེ་ལྟ་ས་དེ་ག་བ་ལྟ་དགོས་རེད། ཆ་དང་ཡ་དེ་ལྟ་ས་དེ་ག་བ་ལྟ་དགོས་རེད་ཟེར་ན་རྗེས་འཇུག་ང་འ་ར་ལ་དང་མཐའ་མེད། འོ་དོན་ཚན་དང་པོ་གཉིས་པ་རྗེས་འཇུག་བཞི་དང་མཐའ་མེད་བསྡོམས་པའི་དོན་ཚན་ལྔ་འདུག་བ། ལྔ་པོ་དེ་ལ་ལྟ་ཡ་རེད་མ་གཏོགས་རྗེས་འཇུག་ག་རེ་བ་དང་མ་དང་ས་དང་བདག་སྒྲ་ག་ད་དེ་ཚོ་ལ་ལྟ་ཡ་ཡོད་མ། དེ་ཚོ་ལ་ག་རེ་པ་ཤ་ཤ་རྒྱག་རེད། ཚང་མ་ལ་པ་རྒྱག་རེད། ཆ་དང་ཡ་དེ་ག་དུས་ལྟ་དགོས་རེད་ཟེར་ན་རྗེས་འཇུག་དེ་ཚོ་ལ་གཟིགས་དགོས་རེད་ད། བྱས་ཙང་ཆ་དང་ཡ་ཟེར་དེ་མགོ་ཚོས་པའི་གི་རེ་བ་ཡོད། ཆ་དང་ཡ་ཟེར་དེ་དང་པོ་མགོ་ཚོས་སོང་ན་ཨ་ནི་ང་ཚོ་དེ་ནས་མར་སྐད་ཆ་བཤད་ཚང་མ་ལ་ག་རེ་གོ་རྒྱུ་ཡོད་པ་ཆགས་འགྲོ་གི་རེད། ཆ་དང་ཡ་ཟེར་དེ་སྐད་ཆ་དེ་ཡག་པོ་མགོ་མ་ཚོས་སོང་ན་ཨ་ནི་རྗེས་མ་ཚོ་ག་རེ་གོ་རྒྱུ་མེད་པ་ཆགས་འགྲོ་གི་རེད། ད་དཔེར་བརྗོད་བཀོད་མཁན་ན་ཁྱེད་རང་ལ་དཔྱད་པ་བྱེད་ཀྱི་མེད་པ་ཆགས་འགྲོ་གི་རེད། བྱས་ཙང་ངས་ཡང་བསྐྱར་གོ་ནས་བསྐྱར་དུ་ཡང་བསྐྱར་གོ་ནས་ཆ་དང་ཡ་གོ་ནས་ཡང་བསྐྱར་ཅིག་འགྲེལ་བཤད་རྒྱག་གི་ཡིན་ད། ཡ། ཡང་བསྐྱར་ཅིག་ད་ཆ་དང་ཡ་མགོ་མ་ཚོས་མཁན་ན་ད། ད་ང་ཚོ་གི་བོད་ཀྱི་ཤར་ཕྱོགས་ལ་བསྡད་མཁན་གྱི་མི་ཚོ་ལ། རོ། ཨོ། ཤར་ཟེར་ན་ཕྱོགས་རོ། རོ། ཤར་ཟེར་དུས་ཟེར་ནས་ག་རེ། ཕྱོགས། རོ། ཤར་བྱས། ད་ཤར་ཕྱོགས་ལ་བསྡད་མཁན་གྱི་མི་དེ་ཚོ་ལ་ཤར་ཕྱོགས་ལ་མི་བསྡད་མཁན་ཚོ་བདག་པོ་རྒྱག་མཁན། ཁོ་རང་ས་ཆ་དེ་གི་བདག་པོ་རྒྱག་མཁན་གྱི་མི་དེ་ཤར་ཟེར་དུས་དང་པོ་ནས་ཁོ་རང་གཅིག་རོ། ཨ་ནི་ང་ཚོ་བདག་པོའི་གི་ཕྲད་བདག་སྒྲ་དེ་ཡང་བསྐྱར་ཅིག་འཁྱེར་ན་ཁོ་རང་གཉིས་ག་རེ་ཆགས་འགྲོ་འདུག་ཆ་ཆགས་འགྲོ་འདུག་ག་རེ། ཆ་ཆགས་འགྲོ་གཉིས་ཆགས་འགྲོ་འདུག་བ། བྱས་ཙང་ང་ཚོས་ག་རེ་བེད་སྤྱོད་གཏང་དགོས་རེད་ཟེར་དུས་ཤར་པ། བོད་ཀྱི་ཤར་ཕྱོགས་ལ་བསྡད་མཁན་གྱི་མི་ཚོ་ལ་ང་ཚོས་ག་རེ། ཤར་པ་ཟེར། རོ། ད་ང་ཚོས་ཡ་ཡོད་མཁན་ཞིག་འཁྱེར་ཡོང་ད། ཡ་ཡོད་མཁན་ཞིག་འཁྱེར་ཡོང་ད། དཔེ་བྱས་ན་དེ། ར་ག་བཏགས་རྒ་ཡ་བཏགས་རྒྱ། གར། རྒྱ་གར་རོ། ར་དེ་སླེབས་སོང་ཨ། རྒྱ་གར་ཟེར་དུས་ཟེར་ན་དང་པོ་ཉིད་ནས་ཁོ་ར་རྒྱ་དང་གར། ཚིག་གཉིས་རེད་དོ། ཚིག་གཉིས་ཁོ་རང་གཉིས་ཆ་རེད་དོ། ད་ང་ཚོས་གསར་པ་ག་རེ། པ་བྱ་དགོས་རེད། ག་ཚོད་རྒྱ་གར་ག་རེ་བ། བ་ཟེར་ནས་པ་བྱས་སོང་ང་ཚོ་རྒྱ་གར་བ་ཆགས་སོང་། ང་ཚོ་ནམ་ཞག་རྒྱུན་ནས་རྒྱ་གར་པ་ཞེ་དྲག་བེད་སྤྱོད་གཏང་གི་མི་འདུག་བ། རེད་བ། རྒྱ་གར་བ་ཟེར་ལབ་གི་འདུག་བ། བ་ག་ཅི་ལབ་དགོས་རེད་ཟེར་ན། བདག་སྒྲ་དེ་སྦྱར་ཡོང་དུས་ཟེར་ན་ཁོ་རང་ག་རེ་ཁེར་མ་ཆགས་པ་རེད། ཡ་ཆགས་འགྲོ་གི་སོང་ན་ཡ་ལ་ང་ཚོ་ག་རེ་བ་དེ་སྦྱར་སོང་ན་བརྗོད་བདེ་བ་ཡོད་རེད། ཡོད་སོང་ད་ག་རེ་རྒྱ་གར་བ། རྒྱ་གར་པ་མ་ལབ་བྱས་ད་ག་རྒྱ་གར་བ། རེད་དོ། ཨ་རི་བ་ཟེར་ལབ་མི་འདུག་ཨ་རི་པ་ཟེར་ལབ་གི་མི་འདུག་རྒྱ་ནག་གི་སོང་རྒྱ་ནག་པ་ལབ་དགོས་རེད། རྒྱ་ནག་བ་ལབ་གི་མ་རེད། རྒྱ་ནག་པ་ག་ཅི་ལབ་དགོས་རེད་ཟེར་ན་རྒྱ་ནག་ནག་ག་ནག་དེ་རྗེས་འཇུག་དེ་ག་རེ་ག་རེད་བ། ག་ཡིན་པ་སོང་ན་རྗེས་འཇུག་ག་ཡིན་ན་དེའི་རྗེས་ལ་ག་རེ་ཆ་ཡ་བཏགས་དགོས་གི་མ་རེད། པ་རྒྱབ་ཤེས་ན་འགྲིག་གི་རེད་བ། བྱས་ན་ཁོ་རྒྱ་ནག་པ་ཟེར་ལབ་དགོས་རེད་ད། བྱས་ན་རྗེས་འཇུག་དེ་ག་རེ་ཡིན་མིན་དེ་ལྟ་ཡ་དེ་གལ་ཆེན་པོ་རེད་ད། ད་ལྟ་ང་ཚོ་སྐད་ཆ་བཤད་དེ་རྗེས་འཇུག་དེ་ག་རེ་བཤད་ཡོད་ཟེར་ན་ང་འ་ར་ལ་དང་མཐའ་མེད་ལ་སྐད་ཆ་བཤད་དགོས་ཡོད་སོང་ཙང་ཨ་ནི་ག་རེ་ཆ་དང་ཡ་ཟེར་ལྟ་དགོས་རེད་ད། ད་ཆ་དང་ཡ་ཁྱེད་ཚོ་མགོ་ཚོས་པའི་གི་རེ་བ་ཡོད་ད། ཆ་དང་ཡ་མགོ་ཚོས་པ་གནང་རོགས་གནང་། མགོ་མ་ཚོས་སོང་ན་ཨ་ནི་ང་ཚོ་དེ་ན་དཔེར་བརྗོད་བཀོད་སོང་ན་འགྲིག་གི་མ་རེད་ད། ཆ་དང་དུས་ཚོད་ཡོད་ན་ད་པ་རྒྱག་དགོས་རེད་ཟེར་ལ། ཆ་ཆགས་ཀྱི་འདུག་ན། ད་དེ་ཚོ་ཚང་མ་ལ་ང་ཚོ་དཔེར་བརྗོད་རེ་རེ་བཀོད་འགྲོ་གི་ད། དཔེར་བརྗོད་རེ་རེ་བཀོད་ད། དཔེ་བྱས་ན་དང་པོ་དེ་ང་ར་ལ། ང་དེ་ལ་ཡིན་ད། ང་དེ་ལ་ཡིན་ད། དཔེ་བྱས་ན་ང་ཚོས་ད་ང་དེ་དེ་འདྲ་སྒང་ལ་ང་ཚོ་རོང་པ་ཟེར་དེ་ཕྱིན་ཚར་སོང་ཨ། ཨོ་ར་ན་རོ་རོ་ང་རོང་། ད་དེ་དཔེར་བརྗོད་དེ་བཀོད་ཚར་བ་སོང་ན་ང་ཚོ་ག་རེ་གོ་བསྡད་ཡོད་ས་རང་ཅག་ཞིག་ད། རོང་དེ་སྒང་ལ་གཅིག་བརྒྱབ། དེ་སྒང་ལ་ཡང་ནི་ང་ཚོ་ག་རེ་བྱས་ཟེར་ན་ག་རེ། རོང་པ། རོང་པ་བྱེད་རོགས། རོང་པ། ད་དཔེར་བརྗོད་གསར་པ་ཅིག་བཀོད་ཀྱི་ཡིན་ན། ང་ཚོས་ཀྱི་དཔེ་བྱས་ན། ཆང་ང་ཆང་། ཆང་ཟེར་དུས་ཟེར་ནས་ག་རེ། འཐུང་ཡས་ཀྱི་ཆང་དེ་རེད་བ། ཆང་རེད་བ། བྱས་ན་ཆང་དེ་ལ་ང་ཚོས་ཀྱི་ཆང་དེ་གི་བདག་པོ་རྒྱག་མཁན་གྱི་མི་ཨ་མ་ཅིག་ཡོད་ཟེར་ན། ཕ་ཅིག་ཡིན་པ་ཅིག་བུ་ཅིག་ཡིན་ན་ག་རེ། ཆང་པ། ལབ་ཆོག་གི་འདུག་བ། ཆང་པ། ཆང་པ་ཟེར་ན་རེད་བ། ཆང་པ། འོ་ཆང་འཚོང་མཁན་གྱི་ཆང་འཚོང་མཁན་བདག་པོ་དེ་ཨ་ནི་ག་རེ་བུད་མེད་ཅིག་ཡིན་ཟེར་ན་ང་ཚོ་ག་རེ་ཆང་ག་རེ་རྒྱབ་བྱས་མ་རྒྱབ་ཆོག་གི་རེད་བ། ཆང་མ་ཨ་མ་ཆང་མ་བེད་སྤྱོད་བཏང་གི་འདུག་བ། བྱས་ཙང་ང་ཚོ་ག་རེ། ཆང་མ། འོ་དེ་ཟེར་ན་ག་པ་རྒྱག་དགོས་རྒྱུ་མཚན་ག་ཟེར་ན་ཁོ་རང་དང་པོ་ཉིད་ནས་ཚིག་གཅིག་རེད། ཁོ་རང་པ་རྒྱག་པ་སོང་ཙང་ག་རེ་ཆ་ཆགས་དགོས་སོང་ཙང་ཆང་པ། རོང་པ་ཆང་པ། ད་ག་ནང་བཞིན་གི་འ། ད་འ་དེ་ལ་ང་ཚོ་ག་རེ་ལྟོས་ཟེར་ན་དཔེ་བྱས་ན་དེ། ད་མའོ་མདའ་མདའ། མདའ་ཟེར་ན་གཞུ་ཡས་ཀྱི་མདའ་དེ་རེད་བ། ང་ཚོའི་གི་རེད་བ། འོ་དེ་འདྲས་ང་ཚོའི་གི་ད་ད་ལྟ་མཉམ་དུ་བསྡོམས་ནས་རེད། ད་ང་ཚོའི་གི་མདའ་དཔེ་བྱས་ན་འབྲིང་པོ་འདུག་སེ་བྲིས་པ་འདྲ་བྱས་ན་རེད་བ། ང་ཚོའི་གི་རྒྱུན་ལྡན་ནས་མདའ་དེ་འདྲས་འདྲ་བྱས་ན་འདུག་སེ་ཡོད་ན་དེ་འདྲས་རྒྱག་གི་རེད་བ། ད་དེ་ང་ཚོའི་གི་དེ་གི་སྒྲོམ་གཞི་དེ་ལ་གཞུ་བྱས། དེ་ནས་ཚུར་ང་ཚོ་གཞུ་ཡས་བྱེད་རེད་བ། འོ་དེ་གཞུ་ཡས་དེ་ལ་མདའ་དེ་རེད་བ། མདའ་དེ་བྱས་ཙང་མདའ་དང་གཞུ་ཟེར་བ། འོ་མདའ་རྒྱག་དགོས། མདའ་རྒྱག་མཁན་ཡང་མིན་ན་མདའ་གི་བདག་པོ་མི་དེ་ལ་ང་ཚོས་ག་རེ་པ་ཞིག་བརྒྱབ་སོང་ན་མདའ་པ། མའོ་མདའ་མདའ། མདའ་པ་ཟེར་ལ་བི་དེ། འ་ལ་འགྲིག་པ་བྱས། ད་ང་ཚོས་གི་ར་ལ་རྒྱག་གིན་ད་ར་ལ། ར་ལ་དཔེ་ཅིག་རྒྱག་གིན་ད་ང་ཚོ་ག་རེ་འདུག་ཟེར་དུས་ཟེར་ནས་རེད་བ། ད་ང་ཚོས་ག་རེ་གང་ལ་ཅིག་ཕྱིན་ཚར་བ་སོ་ད་ག་རེ་འགྲིག་རྒྱབ་ད་ང་ཚོ་ཤར་པ་རང་རྒྱབ་བཞིན་ད། བོད་ཀྱི་ཤར་ཕྱོགས་ལ་བསྡད་མཁན་ཚོ་ལ་ང་ཚོ་ག་རེ། ཤར་པ། ཤར་པ་ཞེས། ཤར་པ། ཤར་པ་འདུག་སེ་འགྲིག་པ་བྱེད་རོགས། ཤར་པ་བྱེད་རོགས། ད་དེ་ནས་ང་ཚོ་ག་རེ་ར་བྱས་ལ་དེ་ལ་ཡིན་ད། ལ་དེ་ལ། ལ་དེ་ལ། ལ་དེ་ལ་ང་ཚོ་དེ་ཡིན་ད་ག་ཟེར་དེ། ཡུལ། ཡུལ་ཟེར་ན་ས་ཆ་རེད་བ། ཡུལ་ཟེར་ན་ག་རེ་ས་ཆ་རེད་བ། ཡུལ་ས་ཆ་རེད་བ། ཡུལ་དེ་ས་ཆ་བྱས། ཡུལ་འདི་ལ་བསྡད་མཁན་གྱི་མི་ཚོ་ལ་ག་རེ་ཡུལ་པ། རེད་བ། འོ་ཕྱི་ལོགས་ནས་མི་གསར་པ་སླེབས་མཁན་དང་གསར་དུ་འབྱོར་བ་ལ་ག་གསར་འབྱོར་ཟེར་ལབ་ཀྱི་འདུག་བ། ཡུལ་འདི་ལ་བསྡད་མཁན་ཚོ་ལ་ག་རེ་ཡུལ་པ། སྐབས་རེ་ང་ཚོ་ཡུལ་པ་མ་ལབ་པ་ཅིག་རེ་ཡུལ་མི་ཟེར་ཡང་བེད་སྤྱོད་བཏང་ཡོང་གི་འདུག་བ། འོ་ཡུལ་པ་ཡོད་རེད། ཡུལ་དེ་བདག་པོ་རྒྱག་མཁན་དང་ཡུལ་པ། འོ་ཡུལ་པ། འོ། ཡ་ཞེས་པའི་ཡུལ་ལ་ཡུལ། ཡུལ་པ། ཡུལ་པ་ཟེར་ན་གཏན་འཇགས་ཡུལ་ད་ག་རང་བསྡད་མཁན་གྱི་མི་ཚོ་ལ་ཡུལ་པ། ཨ་ནི་ཕྱི་ལོགས་ནས་སླེབས་མཁན་ཚོ་ལ་གསར་འབྱོར་ཟེར་ལབ་ན་འགྲིག་གི་རེད། གློ་བུར་བ་ཟེར་ལབ་ན་འགྲིག་འདུག་བ་གོ། བྱས་ཙང་འོ་དེ་ང་ཚོ་ག་ཡུལ་པ། ད་མཐའ་མེད་དེ་ཡིན་ད། མཐའ་མེད་དེ་ད་མཐའ་མེད་དེ་ལ་ང་ཚོ་དཔེར་བརྗོད་ག་འདྲ་ཅིག་བཀོད་དགོས་འདུག་མཐའ་མེད་དེ་ཅིག་དཔེ་ཟེར་ན་ད་མཐའ་མེད་དེ་ཡིན་ད། ད་ཡོངས་གྲགས་ལ་ང་ཚོས་ཀྱི་དེ་འདྲ། ཆང་ས་འདྲ་བོ་དེ་འདྲ་རྒྱག་མཁན་འདྲ་བོ་སྤྲོ་སྐྱིད་འདྲ་བོ་དེ་འདྲ་བཏང་གི་འདུག་ན། འདི་དུས་སྐབས་སུ་ང་ཚོ་གསོལ་ཇ་ཡར་མར་བཟོ་མཁན་ཚོ་ལ་ག་རེ་ཇ་མ་བེད་སྤྱོད་བཏང་གི་འདུག་བ། འོ་དེ་ཇ་མ་དེ་ག་རེ་བདག་སྒྲ་མ་ཡོད་མཁན་དེ་རེད། མ་ཡོད་མཁན་དེ་ཇ་མ་རེད་བ། ཇ་མ་དེ་བྱས་རེད་བ། ད་ང་ཚོ་གི་དེ་ནས་ལོན་ག་ཚོད་མཐའ་མེད་ཅིག་ལ་ག་རེ་དགོས་ཀྱི་འདུག་ཞུ་དུས་བྱས་ནས་རེད་བ། ཇ་མ་གཅིག་འགྲིག་པ་བྱས། དང་པོ་དེ་ང་ཚོ་ཇ་མ་གཅིག་བརྒྱབ་ཤིང་ད་མ་བརྗོད་ཀྱི་གཅིག་བརྒྱབ་ཤིང་ད་ཇ། ཟེར་བ་ཇ་གང་ལ་མཐའ་མེད་དེ་ལ་ག་རེ། མ་གཅིག་བརྒྱབ་ཤིང་ད་ང་ཚོ་ག་རེ་ཆགས་འདུག་ཟེར་དུས་ཇ་མ་བྱེད་རོ། ཇ་མ་གཅིག་བརྒྱབ་རོ། ད་མཐའ་མེད་དེ་ལ་ང་ཚོ་ག་རེ་འདུག་ཟེར་དུས་ཟེར་ནས་རོ་བ་བཟོ་བ། འདི་ག་རེ་བཟོ་བ། བཟོ་པ། བཟོ་པ། བཟོ་བ། བཟོ་པ་བྱེད་རོ་འདི་མི་འདི། དེ་བ་ཞིག་མི་འདུག་བ། ཨོ་ཁེ། ད་དང་པོ་འདུག་བྱེད་ཀྱིན་ད། ཡ་ཇི་ལྟར་ང་ཚོ་འདི་ག་རེ་འདུག་ཟེར་ནས་རོ། དུས་ཚོད་ཚང་མ་ལ་ང་ཚོ་ག་རེ་རྒྱག་དགོས་འདུག་དཔེར་བརྗོད་ག་རེ་རྒྱག་དགོས་འདུག་ཟེར་ནས་རོ། དུས་ཚོད་ཀྱི་རྗེས་ལ་ཨ་ནི་ང་ཚོ་ག་རེ་རྒྱག་དགོས་ཟེར་ནས་ག་རེ་པ་རྒྱག་དགོས་རེད། པ་ག་རེ་ཅིག་རྒྱག་དགོས་ཟེར་དུས་ཚོད་ཚང་མ་ག་རེ་པ་རྒྱག་པ་དེ་ལ་ཁོ་རང་ག་རེ་ཆགས་འགྲོ་ཟེར་ན་ག་རེ་ཆ་ཆགས་འགྲོ་གི་འདུག་ཁོ་རང་ཉིད་ག་རེ་ཆགས་འགྲོ་ཟེར་ན་ག་རེ་ཆ་ཆགས་འགྲོ་གི་འདུག་ཆ་ཆགས་འགྲོ་གི་འདུག་ཟེར་ན་ཁོ་ག་རེ་རེད་ཟེར་ནས་ག་རེ་འདི་ཆགས་འགྲོ་ག་ཟེར་འདི་པ་རྒྱག་དགོས་འདུག་ཆ་ཡོད་ཟེར་ན་པ་ཆགས་འགྲོ། ད་ཡ་ཡོད་མཁན་འདི་རེད། ད་ག་རང་ང་ཚོའི་གི་རྗེས་འཇུག་འདི་ཚོ་ལ་ཡ་ཆགས་དགོས་འདུག་ན་བ་རྒྱབ་ཤོག་ཟེར་ལབ་རོ། ད་ང་ཚོ་ཡ་ཡོད་མཁན་འདི་གི་དཔེར་བརྗོད་བཀོད་མཁན་ད་ཡ་ཡོད་མཁན་འདི་གི་དཔེར་བརྗོད་བཀོད་མཁན་ད། ཡ་ཡོད་མཁན་ན་ཡ་ཡོད་ཟེར་ན་ཁོ་ལ་ག་རེ་བྱས་ན་བ་སྦྱར་དགོས་ཟེར་ལབ་རོ། འོ་བ་ཡོད་མཁན་འདི་དཔེར་བརྗོད་བྱེད་མཁན་ད། ད་དང་པོ་ང་ཚོ་ཡང་དེ་ནས་འགྲོ་མཁན་ད། ང་ནས་བྱས་ནས་འགྲོ་མཁན་ད་ང་ཚོ་ཅི་སོང་ང་ཡི་གེ་བ་རྒྱག་དགོས་དེ་བ་ཡོད་མཁན་འདི་རྒྱག་དགོས་དེ་འགྲོ་མཁན་ད། དང་པོ་རྗེས་འཇུག་ང་ཡོད་མཁན་འདི་ཡིན་ད། ང་ཡོད་མཁན་དེ་ལ་ང་ཚོ་ག་རེ་འགྲོ་ཟེར་དུས་ཟེར་ནས་རོ། ནུབ་བྱང་། ནུབ་བྱང་ཟེར་དུས་ཟེར་ནས་ག་རེ་ཕྱོགས་བྱེད་རོ། ས་ཟེར་རོ་ནུབ་བྱང་རོ། འོ་ནུབ་བྱང་ལ་བསྡད་མཁན་ཚོ་ལ་མི་ཚོས་ང་ཚོས་ཀྱི་མིང་ཚོ་ལ་ག་ཟེར་ན་ག་རེ་བེད་སྤྱོད་བཏང་ཟེར་ན་ག་རེ་ནུབ་བྱང་བ་ཟེར་འགྲོ། ད་ག་ནང་བཞིན་གྱི་འ་དེ་ལ་རྒྱག་གིན་དང་འ་ལ་ད་ང་ཚོ་ར་གི་དེ་བཏང་གིན་དང་འ་དེ་རོ། འ་དེ་དཔེ་ཆ་སྤྱིར་བཏང་ང་ཚོ་ག་རེ་དཀོན་པོ་འདྲ་བོ་ཅིག་རེད་རོ། འ་གཅིག་བྱས། དེ་ནས་ར་དེ་ལ་ང་ཚོ་དང་གང་ལ་ང་ཚོ་ཕྱིན་ཚར་སོང་རོ། རྒྱ་གར། རྒྱ་གར། རྒྱ་གར་བ། བ་ཕྱིན་པ་བྱས་རོ། རྒྱ་གར་བ་ཕྱིན་པ་བྱས། ད་དེ་ནས་ལ་དེ་ལ་ང་ཚོ་ནམ་ཞག་རྒྱུན་ལྡན་ནས་ལབ་བསྡད་རེད། བལ་ཡུལ། བལ་ཡུལ་རོ། བལ་ཡུལ། དེའི་རྗེས་ལ་ང་ཚོ་བ་ཅིག་བརྒྱབ་སོང་ན། བལ་ཡུལ་བ། འགྲིག་པ་བྱས་རོ། ད་དེ་ནས་ང་ཚོ་ར་དེ་འགྲིག་པ་བྱས། ལ་དེ་འགྲིག་པ་བྱས་རོ། མཐའ་མེད་དེ་ཡིན་ད། མཐའ་མེད་དེ། མཐའ་མེད་དེ་ང་ཚོ་ག་རེ་ཞུ་དུས་ཟེར་ནས་ད་ཚང་མས་ཀྱི་སེམས་ལ་ཡོད་དེ་གི་ཨ་རི། ཨ་རི། དེའི་སྒང་ལ་ང་ཚོ་ག་རེ་མཐའ་མེད་ཡིན་པ་སོང་ཙང་ག་རེ་ཨ་རི་བ། དང་པོ་ཉིད་ནས་ཁོ་རང་གཉིས་ཆ་རེད། ཁོ་རང་ག་རེ་ཡ་རེད་འདུག་བ། ཨོ། དེའི་ནང་ལོགས་ག་རེ་ནུབ་བྱང་ཟེར་དེ་ཁོ་རང་ཆ་རེད། ཁོ་རང་བ་དེ་ག་རེ་ཡ་རེད་འདུག་བ། ཅི་དང་། ཨོ་འདུག་བྱས་ནས་ང་ཚོ་ག་རེ་ཆ་ཆགས་ཀྱི་འདུག་ན། ཨོ་ཆ་ཆགས་ཀྱི་འདུག་ན་ང་ཚོ་པ་རྒྱག་རེད། ཡ་ཆགས་ཀྱི་འདུག་ན་ག་རེ་རྒྱག་རེད། བ་བྱས་རེད་ད། ཨོ་འདུག་བྱས་ནས་ད་ང་ཚོས། ད་ལྟ་བདག་སྒྲའི་གི་ནང་ལོགས་ནས་ཁྱེད་རང་ཚོའི་བདག་སྒྲ་དེ་ཞེ་པོ་དཀའ་ལས་གང་ཡང་མ་རེད། རེད་བ། སྟབས་བདེ་བོ་རེད་རེད་བ། རྩ་བ་དེ་ཐུགས་ལ་ཡག་པོ་བྱས་ནས་ཡོད་སོང་ན་ཨ་ནི་ང་ཚོ་དཔེར་བརྗོད་བཀོད་ག་འགྲོ་རེད། དཔེར་བརྗོད་བཀོད་འགྲོ་བྱས་ནས་དཔེར་བརྗོད་འགའ་ཤས་འགའ་ཤས་ལ་ང་ཚོ་ག་རེ་དཔེར་བརྗོད་རག་ཁག་པོ་ཡོད་རེད། རག་ཁག་པོ་ཡོད་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཁོ་རྒྱུན་ལྡན་གྱི་ནང་ལོགས་ལ་ག་དཔེར་བརྗོད་དེ་ཚོ་ག་རེ་དེ་འདྲས་ཀྱི་དེ་འདྲས་ལས་རྗེས་འཇུག་དེ་འདྲས་ཅིག་དང་ཨ་ནི་ཚིག་གྲོགས་དེ་འདྲས་ཅིག་ལ་གྲུབ་བཞག་པའི་གི་ཚིག་དེ་ཕྲན་བུ་ཉུང་བ་ཡོད་སོང་ཙང་ང་ཚོ་ལ་ག་རེ་རག་ཁག་པོ་འདྲ་བྱེད་ཀྱི་འདུག་བ། བྱས་ཙང་འདི་ཚོ་ང་ཚོ་གི་དེ་དེ་གཅིག་རེད་ད། ད་དེ་ནང་ལོགས་ད་ལྟ། དཔེར་བརྗོད་ད་གཞན་དག་ང་ཚོ་དམིགས་བསལ་དེ་བདག་སྒྲ་གི་ནང་ལོགས་ལ་ང་ཚོ་ད་དམིགས་བསལ་ཞུ་དགོས་ཀྱི་མེད། དེ་འདྲ་དེ་ནང་ལོགས་གོ་དོན་ཕྱིན་ཚར་སོང་། རྩ་བ་ཕྱིན་ཚར་སོང་། ཕྲད་ཕྱིན་ཚར་སོང་། ཨ་ནི་དཔེར་བརྗོད་དེ་ཕྱིན་ཚར་སོང་། ད་ང་ཚོ་ག་རེ་འགྲོ་ཐུབ་མ་རེད་ཟེར་ནས་དཔེར་བརྗོད་རིང་པོ་དགོས་ཀྱི་རེད་བ། བདག་སྒྲ་དེ་ཚོ་བེད་སྤྱོད་བཏང་སོང་ནས་རེད་བ། བེད་སྤྱོད་བཏང་སོང་ན་ང་ཚོ་དཔེར་བརྗོད་རིང་པོ་བཀོད་དེ་ད་དེ་རིང་ང་ཚོ་ག་རེ་འགྲོ་ཐུབ་ཡ་མ་རེད་རེད་བ། དེ་མ་གཏོགས་ཀྱི་བདག་སྒྲའི་གི་ནང་ལོགས་ཆ་ཚང་ཅིག་ང་ཚོ་ཕྱིན་ཚར་སོང་ད། ད་ངས་བསྐྱར་ལྡབ་བྱས་ནས་མགྱོགས་པོ་མགྱོགས་པོ་ཅིག་ཞུ་གིན་ད། བདག་སྒྲའི་གི་ཕྲད་འདི་ནང་ལོགས་ང་ཚོ་བདག་སྒྲ་ཟེར་དུས་བྱས་ནས་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་དེ་ང་ཚོ་འགྲེལ་བཤད་ཞུས་ཚར་ཡིན། དེ་ནས་བདག་སྒྲའི་གི་རྩ་བ་དེ་དེ་རེད་རེད་བ། ང་ཚོ་གི་ན་རོ་ཡོད་མེད་པ་པ་མ་བྱས་རེད་བ། ཨ་ནི་བདག་སྒྲའི་གི་ཕྲད་དེ་ག་རེ་རེད་ཞུས་ཟིན་ནས། ཨ་ནི་ན་རོ་མེད་མཁན་གསུམ་དང་ན་རོ་ཡོད་མཁན་གསུམ། ཡང་མ་ན་རོ་མེད་པ་གསུམ་ན་རོ་ཡོད་པ་གསུམ་བསྡོམས་པའི་གི་ཕྲད་དྲུག་ཡོད། དེ་ཚོ་བདག་པོའི་ཕྲད་ཡིན། ཕྲད་དྲུག་པོ་དེ་གི་ནང་ལོགས་ནས་མ་དེ། དམིགས་བསལ་གྱི་ཁོ་ལ་ག་རེ་ཆ་དང་ཡ་ཟེར་དེ་ཡོད་མ་རེད། ཁོ་ག་བ་ག་རེ་ཁོ་རང་དབང་ཅིག་བཟོ་རེ་ཅིག་ག་རེ་ཁོ་གནས་སྟངས་ཕོ་དང་མོ་ལ་ལྟ་གིན་ལྟ་གིན་འགྲོ་རེད། སྐབས་རེ་ག་རེ་ཕོ་དང་མོ་དབྱེ་བ་ཡོད་མ་རེད། དཔེ་བྱས་ན་ཇ་བཟོ་མཁན་གྱི་ཟེར་ན་ར་འཁྲུངས་ས་དེ་འདྲ་འདྲ་བོ་ཞིག་སྤྲོ་སྐྱིད་དེ་འདྲ་བཏབ་སོང་ཇ་བཟོ་མཁན་ན་བུ་ཡིན་སོང་ན་ཁོ་ལ་ག་རེ་ཇ་མ་ལབ་བསྡད་ཀྱི་རེད། བུ་མོ་ཡིན་སོང་ན་ཁོ་ལ་ག་རེ་ཇ་མ་ལབ་བསྡད་རེད། ན་ཆང་བདག་པོ་རྒྱག་མཁན་ན་སྐྱེ་དམན་དེ་ལ་ཆང་མ་ཟེར་ལ། ཨ་ནི་བུ་འདྲ་བྱས་ན་ཁོ་ཆང་པ་ཟེར་ལབ་ཆོག་གི་འདུག་བ། བྱས་ཙང་ཨོ་དེ་ག་རེ་ཇ་མ་ཆང་པ་ཟེར་ལབ་ཀྱི་འདུག་བ། ཨོ་དེ་སོང་ཙང་ག་རེ། མ་དེ་ལ་དམིགས་བསལ་གྱི་ས་མཚམས་ཡོད་མ་རེད། ཁོ་ད་ང་ཚོ་ཡུལ་ལ་ལྟ་གིན་ལྟ་གིན་འགྲོ་ཡ་རེད། ཨོ་པ་དང་བ་དེ་གཉིས་ལ་ཨ་ནི་ག་རེ་རྗེས་འཇུག་དེ་ག་ད་ན་ཨ་ནི་བ་མ་ས་བྱས་ད་དྲག་འདུག་ན། ཆ་ཡིན་ན་ཡིན་ཡ་ཡིན་ན་ཡིན་ཨ་ནི་ག་རེ་པ་རྒྱབ་ཤོག་གསུང་བ་རེད། རྗེས་འཇུག་དེ་ང་འ་ར་ལ་བྱས་ཨ་ནི་རྗེས་འཇུག་མཐའ་མེད་ཡིན་ན། མཐའ་མེད་ཡིན་སོང་ན་ཟེར་བ། རྗེས་འཇུག་མེད་པ་ཡིན་སོང་ན་འདིའི་སྐབས་སུ་ག་རེ་བལྟ་དགོས་རེད་ཟེར། ཆ་ཆགས་ཀྱི་འདུག་ན། བདག་སྒྲ་དེ་སྦྱར་བ་དེ་ལ་བརྟེན་ནས་ཆ་ཆགས་ཀྱི་འདུག་ན་ཨ་ནི་འདི་ག་རེ་རྒྱག་དགོས་རེད་ཟེར་ཏེ་པ་རྒྱབ་ཤོག་བདག་སྒྲ་སྦྱར་བ་དེ་ལ་བརྟེན་ནས་ཁོ་ཡ་ཆགས་ཀྱི་འདུག་ན་ཨ་ནི་ག་རེ་རྒྱག་དགོས་རེད་ཟེར་ན་ག་རེ་བ་རྒྱབ་ཤོག་གསུངས་པ་བྱས་ཙང་འོ་འདི་རྒྱབ་དུས་ཟེར་ད་ལྟ་ང་ཚོ་འདིའི་ནང་ལ་དཔེ་བརྗོད་རྒྱག་ག་འགྲོ་ཟེར་ནས། དེ་འདྲ་རྗེས་འཇུག་འ་བྱས་དེ་འདིའི་ཁ་ཐུག་དེ་ལ་འ་བྱེད་དང་ཨ་ནི་འདིའི་ཁ་ཐུག་དེ་ལ་ང་ཚོ་མཐའ་ཟེར་ན་མཐའ་མེད་ཅིག་རེད་བ། ད་ལྟ་པ་བྱེད་ས་ཅིག་དེ་ཉིད་དེ་འདྲ་དཔེར་བརྗོད་དེ་ད་ང་ཚོ་འདི་ནང་ལ་ཏག་ཏག་ཅིག་ག་རེ་བཀོད་ཐུབ་མ་སོང་། འདི་མ་གཏོགས་ང་ཚོ་ག་རེ་ཆ་ཚང་ཅིག་ཨ་ནི་དཔེར་བརྗོད་རིང་པོ་འདི་ད་ལྟ་ང་ཚོ་འགྲོ་ཐུབ་ཡོད་མ་རེད། འོ་འདི་མ་གཏོགས་གཞན་ང་ཚོ་ཆ་ཚང་ཅིག་འདུག་ཟེར་ང་ཚོ་ཕྱིན་ཚར་སོང་། བྱས་ཙང་དུས་ཚོད་ང་ཚོ་ག་རེ་ད་ལྟ་ག་རེ་འགྲོ་མ་ཐུབ་པ་དུས་ཚོད་ཨ་ནི་ང་ཚོ་བདུན་ཕྲག་རྗེས་མ་དེ་གི་བསྐྱར་བཤད་དེ་ཁ་ཐུག་དེ་ལ་ཨ་ནི་ང་ཚོ་ག་རེ་ཡང་བསྐྱར་སྒོ་ནས་ག་རེ་མ་བསྐྱར་བཤད་མཉམ་དུ་ག་ནས་བྲིས་ནས་ཞུ་ཡོང་གི་རེད། འོ་འདུག་བྱས་ནས་ཨ་ནི་དེ་རིང་ང་ཚོ་འཛིན་གྲྭ་བདུན་པའི་གི་སློབ་ཚན་འདི་ང་ཚོ་འདུག་བྱས་ནས་ཚར་བ་ཡིན། ད་འཛིན་གྲྭ་བདུན་པའི་གི་ཨ་བ་ཚོ་ལ་ང་ཚོ་བདུན་ཕྲག་རྗེས་མ་འདི་ལ་ང་ཚོ་སློབ་ཚན་ག་རེ་ཆགས་འགྲོ་གི་འདུག་བས་ཞུས་ཟིན། ད་ལྟ་ང་ཚོ་བདག་སྒྲ་དེ་ཚར་སོང་ང་། ད་བདག་སྒྲ་དེ་ཚར་ཚར་བའི་རྗེས་ལ་ང་ཚོ་བདུན་ཕྲག་རྗེས་མ་འདི་ལ་དགག་སྒྲ་དེ་ཡིན། མ་མི་མི་མེད་དགག་སྒྲ་དེ་ཞེས་བྱ་བ། ཨོ་ང་ཚོ་དགག་སྒྲ་དེ་བྱས་ན་འཛིན་གྲྭ་བདུན་པའི་ཨ་བ་ཚོ་ཁྱེད་རང་ཚོ་ག་རེ་དེབ་གཟིགས་ཀྱིན་གཟིགས་ཀྱིན་གནང་རོགས་གནང་ཟེར་བ། སོ་སོ་གི་འདི་ནང་ལོགས་ག་རེ་དཔེར་བརྗོད་བཀོད་ཡ་འདྲ་བོ་ཡིན་ན་རེད། ག་རེ་ཡིན་ཟེར་ན་དེ་ཚོ་ལ་ག་རེ་དགོངས་པ་བཞེས་རོགས་བྱེད་རོགས་བྱེད་ཟེར་ང་ཚོ་འདུག་ཞུ་ཡ་ཡོད་རེད་བ། ཨོ་ཀེ། ཨ་ནི་དེ་རིང་ངས་འདུག་བྱས་ནས་ག་རེ་འཛིན་གྲྭ་བདུན་པའི་གི་སློབ་ཚན་དེ་འདུག་བྱས་ནས་ཚར་བ་ཡིན། ཨ་ནི་ཐུགས་རྗེ་ཆེ། ཡང་བསྐྱར་དུ་བདུན་ཕྲག་རྗེས་མ་འདི་ལ་ང་ཚོ་ག་རེ་མཇལ་ཆོག་པ་ཅིག་ཞུ་ཡ་ཡིན།